འོ་ཡ་སློབ་ཕྲུག་ཚོ་འགོ་བཙུགས་ཡིན་ད། ཤེས་གསལ་རེད། ངས་ཁྱེད་རང་ཚོ་ཐུག་ཐུབ་མ་རེད། རང་ཚོས་ང་ལ་མ་ཐུག་བར་དུ། ངས་རང་ཚོ་འབུད་རྒྱག་བཏང་ཐུབ་མ་རེད། རང་ཚོས་ང་འབུད་རྒྱག་མ་བཏང་བར་དུ། ངས་གྲོས་མོལ་གནང་ཐུབ་མ་རེད། ཁྱེད་རང་ཚོས་ང་ལ་མ་གནང་བར་དུ། ད་ག་ནང་བཞིན་ངས་འབྲེལ་བ་བྱེད་ཐུབ་མ་རེད། ཁྱེད་རང་ཚོས་གལ་སྲིད་ང་ལ་འབྲེལ་བ་མ་བྱས་པ་ཡིན་ན། འདི་གིས་དངོས་ཁམས་རིག་པའི་གཏན་ཁྲིམས་ཤིག་སྟོན་གྱི་ཡོད་རེད་རེད་བ། དེ་འདྲ་ཡིན་དུས་ནིའུ་ཊོན་ག་རེ། ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ་བྱ་སྤྱོད་དང་ཡན་ལག་གི་གཏན་ཁྲིམས་རེད་བ། ངས་ཁྱེད་རང་ཚོ་འདི་འདྲས་བྱས་ནས་སྟོན་གྱི་ཡིན་ད། ད་མཛུ་གུ་དེ་ཚོ་འདི་འདྲས་ཟེར་ཡག་བཀུག་གི་ཡིན་ད། ངས་ག་ཚོད་ཐུབ་ཐུབ་བྱེད་རོགས། འདི་ངས་བཀུག་ཡག་ཚད་མཐོ་ཤོས་དེ་རེད། ད་འདི་ལས་མཐོ་བ་བཀུག་ཐུབ་ཀྱི་མི་འདུག་ཡིན་ནའི་ངས་འབུད་རྒྱག་བཏང་པ་ཡིན་ན་ཨོ་བཀུག་ཐུབ་ཀྱི་འདུག་དཔེར་ན་ངས་སྒྲོག་ཙེ་འདི་ལ་ཡར་བཀར་པ་ཡིན་ན། ཨོ། ད་ངའི་མཛུ་གུ་དེ་ཡར་གུག་གི་འདུག་མང་བ། ག་རེ་བྱས་ནས་ངའི་མཛུབ་མོ་མང་བ་གུག་དགོས་རེད། སྒྲོག་ཙེ། ད་འདི་ངས་བཀུག་ཡག་མང་ཤོས་དེ་རེད། ཁྱེད་རང་ངའི་མཛུབ་མོ་དེ་ཚོ་ཡར་འབུད་རྒྱག་བཏང་གས། ཨོ། ད་ངའི་མཛུ་གུ་དེ་ཚོ་ད་གིན་གོང་ནང་བཞིན་ཡར་གུག་སོང་ཨ། ཨོ་ཡ། ཡིན་ད་སློབ་ཕྲུག་ཚོ་ངའི་མཛུ་གུ་ལ་ག་རེ་བྱུང་རེད། མཛུ་གུ་དེ་ཚོ་འདི་འདྲས་ཡར་འབུད་རྒྱག་བཏང་རེད་བ། དེ་འདྲས་ཡིན་དུས་འབུད་རྒྱག་བཏང་ཙང་མཛུ་གུ་དེ་ཚོ་འདི་འདྲས་གུག་པ་ཁྱེད་རང་ཚོས་མཐོང་རེད་བ། གལ་སྲིད་ངས་འདི་འདྲས་བྱས་གྱང་ལ་ཕར་ཐུག་པ་ཡིན་ན་ད་རྩིག་པ་དེ་ངའི་མཛུབ་མོ་འབུད་རྒྱག་བཏང་གི་ཡོད་རེད། མི་མང་པོ་ཅིག་གིས་དེ་མཐོང་གི་ཡོད་མ་རེད། དངོས་ཁམས་རིག་པའི་གྲས་ལ་མ་གཏོགས་པའི་མཐོང་གི་མ་རེད། ཡིན་ནའི་དངོས་ཁམས་རིག་པས་དེ་མཐོང་གི་རེད་བ། ཁོ་རང་རྩིག་པ་དེ་ལ་འབུད་རྒྱག་བཏང་གི་འདུག་རྩིག་པ་དེ་གིས་ཁོ་ལ་ག་རེ་བྱེད་དགོས་རེད། ངའི་གཟུགས་པོར་ལྟོས་ཨ། དེ་འདྲས་གྱང་དེ་ལ་བསྙེས་འདུག་ཨ། འོ་ཡ། ད། མི་ཚང་མས་ལབ་ཨ། མི་དེ་གིས་གྱང་དེ་ལ་ཡར་འབུད་རྒྱག་བཏང་གི་འདུག་དེ་ལ་གྱང་རེད་བ། ད་མི་ཚང་མས་ལབ་ཀྱི་རེད་བ། མི་དེ་གིས་གྱང་དེ་ལ་འབུད་རྒྱག་བཏང་གི་འདུག་དེ་ད་དངོས་ཁམས་ཚན་རིག་པས་མཐོང་གི་ཡོད་རེད། མ་ཟད་ཚན་རིག་པ་དེ་ཚོས་ཡང་ཕྱོགས་གཞན་པ་ཅིག་མཐོང་གི་ཡོད་རེད་བ། དངོས་ཁམས་ཚན་རིག་པ་ཚོས་ད་ག་རེ་མཐོང་གི་ཡོད་རེད། ད་རོགས་པ་དང་གྲོས་མཐུན་ཡིན་ད། མ་ཟད་ཁྱེད་རང་བྲིས་ཀྱི་དེ་དངོས་ཁམས་ཚན་རིག་པའི་ཁོངས་སུ་གཏོགས་ཀྱི་ཡོད་མེད་ལྟོས་ཨ། ད་ངས་དེ་འབུད་རྒྱག་གཏོང་དུས་ག་རེ་ཡོང་གི་ཡོད་རེད། གྱང་དེ་ག་རེ་བྱེད་དགོས་རེད་ཡིན་ད། ཁྱེད་རང་ལ་འབུད་རྒྱག་གཏོང་། ཁྱེད་རང་ཚོས་ཤེས་ཀྱི་ཡོད་པས། གལ་སྲིད་རྩིག་པ་དེ་ཚུར་འབུད་རྒྱག་མ་བཏང་པ་ཡིན་ན་ངས་ལས་ཕར་འབུད་རྒྱག་བཏང་ཐུབ་མ་རེད་རེད་བ། དེ་ཡང་བསྐྱར། ང་རང་ཚོས་ད་ལྟ་བར་དུ་བཤད་བསྡད་པའི་ལྟ་གྲུབ་ཅིག་གསལ་སྟོན་བྱས་པ་རེད། ཤེས་སོང་ངས། ལྟ་གྲུབ་དེ་ག་རེ་ལབ་པ་ཡིན་ན་ཤུགས་སྐོར་ལ་རེད། ཁྱེད་རང་གིས་དངོས་པོ་ཅིག་སྒང་ལ་ཡང་ཤུགས་བེད་སྤྱོད་བཏང་དུས་མྱུར་ཚད་དེ་ཡང་གོང་འཕེལ་འགྲོ་གི་རེད་བ། ཤུགས་དེའི་སྐོར་ལ་ང་ཚོས་ནན་བཤད་མང་བ་བྱེད་ཀྱི་ཡིན་ད། ཤུགས་ཟེར་བ་དེ་འབྲེལ་བ་ཅིག་རེད་རེད་བ། ཕན་ཚུན་དངོས་པོ་གཅིག་དང་། གཞན་ཞིག་རྟག་པར། ག་དུས་ཡིན་ནའི་ལས། དཔེ་ཆ་བཞག་པ་ཡིན་ན་གནས་ཚུལ་དེ་ལ་ཡང་ཤུགས་ཀྱི་འབྲེལ་བ་དེ། ངའི་ལག་པ་དེ། དེ་གྱང་དེ་སྒང་ལ་དེ་གྱང་ཡིན་པ་ཡིན་ན། གྱང་སྟེང་གི་ལག་པ་དེ་བྱ་སྤྱོད་ཆགས་ཡོད་རེད། དེ་འདྲ་ཡིན་དུས་ཡ་ལན་དེ་ག་རེ་རེད། གྱང་སྒང་གི་ལག་པ་དེ་རང་གིས་ཕར་འབུད་རྒྱག་བཏང་ཐུབ་མ་རེད། གལ་སྲིད་ཕ་རོལ་པོས་ཚུར་འབུད་རྒྱག་མ་བཏང་པ་ཡིན་ན། བྱེད་ཐུབ་མ་རེད། ད་དེ་ལ་ཡང་ཤིང་དུམ་ཁ་ཤས་བརྗོད། ད་ལྟ་ཤིང་དུམ་འདི་གཉིས་ཕན་ཚུན་གཅིག་གིས་གཅིག་ལ་ཡང་འབྲེལ་བ་དེ་འདྲ་གང་ཡང་ཆགས་ཡོད་མ་རེད། ཡིན་ནའི་ད་ངས་འདི་གཉིས་ད་ལྟ་འགྱིག་ཐག་གིས་འདི་འདྲས་བྱས་ནས་མཐུད་རྒྱག་གིན་ད། བྱས་ཙང་ཤིང་དུམ་ཆེ་བ་དེ་འདི་འདྲས་ནར་དུས་ཤིང་དུམ་ཆུང་བ་དེ་བྲོས་འགྲོ་གི་རེད། འོ་ཡ། ད་ཤིང་དུམ་ག་གིས་འཐེན་གྱི་རེད། ཆེ་བ་དེ་གིས་ཆུང་བ་དེ་འཐེན་གྱི་རེད་པས། ཡང་ན་ཆུང་བ་དེ་གིས་ཆེ་བ་དེ་འཐེན་གྱི་རེད་པས། ཁྱེད་རང་ཚོས་བྱས་པ་ཡིན་ན། ཡ་ད་རོགས་པ་མཉམ་དུ་གྲོས་བསྡུར་བྱེད་ཨ། ད་ཤིང་དུམ་ལ་ལྟོས་ཨ་ཁྱེད་རང་ཚོ། ཡིན་ད་ད་གློད་ཀྱིན་ད། སོང་ཙང་ཁོ་གཉིས་ཀྱི་འགུལ་སྐྱོད་མཐོང་སོང་ངས། ཡ་མཚན་རེད་ཤག་ཤིང་སྡོང་ཆེ་བ་དེ་ཤིང་སྡོང་ཆུང་བ་དེ་ལས་འགུལ་སྐྱོད་ཉུང་བ་བྱས་སོང་རེད་དོ་ཨ། ག་རེ་བྱས་ནས་ཡིན་ན། གཅིག་བྱས་པ་ཡིན་ན་འཐེན་སྟངས་མི་འདྲ་བ་ཡིན་གྱི་རེད་བ། གཅིག་བྱས་ན་ཤིང་དུམ་ཆེ་བ་དེ་ཆུང་བ་དེའི་སྒང་ལ་ཡང་མང་བ་འཐེན་གྱི་ཡོད་ཀྱི་རེད་བ། གང་ཡིན་ཟེར་ན་དེ་འགུལ་སྐྱོད་ཉུང་བ་བྱུང་སོང་བ། ང་ཚོས་ཤིང་དུམ་ཆུང་བ་དེའི་གདོས་ཚད་ཏོག་ཙམ་ཆེ་རུ་བཏང་པ་ཡིན་ན། ད་ལྟོས་ཨ། ངས་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན་དེའི་སྒང་ལ་ཡང་འདམ་བག་ཏོག་ཙམ་བཞག་གི་ཡིན། ད་ལྟོས་ཨ། གདོས་ཚད་དེ་མང་རུ་བཏང་རེད་བ། ད་ཤིང་དུམ་ཆུང་བ་དེ་མང་བ་འཐེན་གྱི་རེད་པས། ཨོ་དེ་གཉིས་ཀ་གཅིག་མཚུངས་འདྲ་བོ་འགུལ་སྐྱོད་བཏང་གི་འདུག་གལ་སྲིད་དེ་གཉིས་ཀྱི་འགུལ་སྐྱོད་དེ་ཡང་གཅིག་པ་བཏང་པ་ཡིན་ན། ཁྱེད་རང་ཚོས་དེ་གཉིས་ཀྱི་སྒང་ལ་ཡོད་པའི་ཤུགས་དེ་ལ་ཡང་ག་རེ་ལབ་ཀྱི་ཡིན་པ། ད་ག་ནང་བཞིན་ཁྱེད་རང་ཚོས་དེ་གཉིས་སོ་སོའི་གདོས་ཚད་དེ་ལ་ག་རེ་ལབ་ཀྱི་ཡིན་པ། ད་ངས་དེ་གཉིས་ཀྱི་གདོས་ཚད་དེ་ཆ་སྙོམས་བཟོ་གི་མིན་ད། ད་འཐེན་ནས་གློད་ཀྱི་ཡིན། ཡིན་ད་ག་གིས་ཤུགས་ཆེ་བ་འཐེན་སོང་། ཤིང་དུམ་ཆེ་བ་དེ་ཆུང་བ་དེ་ཕར་ཡང་ན་ཆུང་བ་དེ་གིས་ཆེ་བ་ཚུར། ཁྱེད་རང་ཚོ་བསམ་བློ་བཏང་ཡའི་དྲི་བ་ཆགས་ཡོད་རེད། སྡོད་རོགས་ལ་ཡང་སྐད་ཆ་དྲིས་ཡ་ཡིན་ད། ད་ལྟ་བྱེད་ཡ། ག་ཚོད་ལ་ག་དེ་གཉིས་ཀྱི་གདོས་ཚད་དེ་ལ་ད་ཁྱད་པར་ཡོད་རེད་ཟེར་བ། ཡིན་ནའི་གཉིས་ཀ་ཕན་ཚུན་འཐེན་ཡ་དེ་གཅིག་པ་འཐེན་དགོས་རེད། ལག་པ་རྐྱོང་ཨ། ཨོ་ངའི་སློབ་ཕྲུག་ངའི་སློབ་ཕྲུག་འགྲིག་འདུག་འགྲིག་འདུག་ལགས་སོ། ད་ལྟ་གི་ཡིན་ད་རེད་བ། ཡིན་ད་ཡིན་ད་ཁྱེད་རང་ང་ལ་རོགས་པ་བྱེད་ཨ། ཁྱེད་རང་ཐག་པ་དེ་འཇུས་ཨ། ང་གཉིས་དེ་ལ་ཐག་འཐེན་བྱེད་ཀྱི་ཡིན་ད། འོ་ཡ། ད་ཧེ་ལེན་གྱི་ཐག་པ་དེ་འདི་འདྲས་ཕར་འཐེན་གྱི་རེད། ངས་འདི་འདྲས་བྱས་ཚུར་འཐེན་གྱི་ཡིན་ད། ཡིན་ད་སུ་ཆེ་བ་འདུག་ད་ང་གཉིས་འཐེན་གྱི་ཡིན་ད་རེད་བ། སུས་ཤུགས་ཆེ་བ་འཐེན་གྱི་འདུག་ངས་འཐེན་པ་དེ་ཤུགས་ཆེ་བ་འདུག་མོ་རང་ཆེ་འདུག་ང་གཉིས་ག་འདྲས་འཐེན་སོང་། ཡིན་ད་རོགས་པ་མཉམ་དུ་གྲོས་བསྡུར་བྱེད་ཨ། ཁྱེད་རང་ཚོས་བྱས་པ་ཡིན་ན་མོ་རང་ང་ཤུགས་ཆེ་བ་འཐེན་གྱི་འདུག་ངས་མོ་རང་ཤུགས་ཆེ་བ་འཐེན་གྱི་འདུག་ཡིན་ད། སུས་ཆེ་བ་འཐེན་སོང་། ཁྱེད་རང་གིས། དངོས་གནས་རེད་པས་དེ། རང་ཚོས་འདི་འདྲས་ལབ་ཀྱི་ཡོད་བ། ངས་ཤུགས་ཆེ་བ་འཐེན་གྱི་ཡོད། གང་ཡིན་ཟེར་ན་ཐག་པ་ཚུར་ཕྱོགས་ཡོང་གི་འདུག་བ། དེ་འདྲས་ལབ་ཀྱི་ཡོད་བ། དེ་དྲན་པ་གསོས་ཀྱི་འདུག་གས། དེ་ག་རེ་ལབ་ཡིན་ན་ཁྱེད་རང་གིས་མགོ་མ་ཚོས་པའི་སྔོན་ལ་ང་ནས་འགོ་འཛུགས། དངོས་ཁམས་ཚན་རིག་ད་ག་རང་རེད། ད་རང་ལ་དབྱིངས་འདི་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡོད་དུས་ད་རང་གིས་འཛམ་གླིང་འདི་མཐོང་ཡ་མི་འདྲ་བ་ཅིག་འགོ་བཙུགས་པ་རེད། ང་ཚོས་ཚད་འཇལ་ཡོ་བྱད་དེ་བེད་སྤྱོད་བཏང་ནས་ལྟ་གིན་ད། འདི་འདི་ལ་ཡ་དགའ་གིན་ད་རེད་བ། འོ་ཡ། ད་རང་གིས་འདི་འདྲས་ཕར་འཐེན་ཨ། ང་ཚོའི་ཤུགས་ཚད་དེ་འཇལ་ཐུབ་ཀྱི་རེད། རང་ཚོ་ལྟོས་ཨ། ངས་འདི་འདྲས་འཐེན་རེད་བ། རང་ཚོས་མཐོང་གི་རེད། སུས་མང་བ་འཐེན་གྱི་ཡོད་མེད། ངས་འདི་འདྲས་བྱས་ནས་ཧེ་ལེན་ཡང་ན་ཧེ་ལེན་གྱིས་ང་། ད་ཡིན་ད། ཚད་འཇལ་ཡོ་བྱད་དེ་ག་རེ་སྟོན་གྱི་འདུག་ཨོ། ག་རེ་ཤུགས་ཆེ་བ་འདུག་འདི་ལ་ག་འདྲས་འདུག་འདི་ལ་ག་འདྲས་འདུག་དེ་ཚང་མ་ག་རེ། འདི་གཉིས་ཀ་གཅིག་པ་གཅིག་པ་རེད་འདུག་ཨ། ངས་ཁྱེད་རང་འཐེན་པ་ལས་ལྷག་པ་ཅིག་ཁྱེད་རང་གིས་ང་འཐེན་ཐུབ་མ་རེད། དེ་རེད་འདུག་ཨ། ངས་ཁྱེད་རང་ལ་འཆང་དུས། ང་གཉིས་སུས་སུ་ལ་འཆང་དགོས་རེད། ག་འདྲས་རེད་འདུག་མོ་རང་གིས་ངའི་ལག་པ་ལ་ཐུག་པ་ཚོར་སོང་། ངས་ཏག་ཏག་བྱས་པ་ཡིན་ན་མོ་རང་ང་ལ་ཐུག་འདུག་ཡིན་ནའི་མོ་རང་ཏག་ཏག་བྱས་པ་ཡིན་ན་ངས་མོ་རང་ཐུག་དགོས་རེད། ཡང་ང་གཉིས་སུ་རེད། ཕན་ཚུན་གཉིས་ཀ་གིས་ཐུག་རེས་བྱེད་ཀྱི་ཡོད་རེད། དེ་འདྲས་རེད་བ། ཐུགས་རྗེ་གནང་། ངའི་མཐེ་བོང་། ངའི་མཛུབ་མོ་བཞི་པ་དེ། ཕན་ཚུན་འཐེན་རེས་བྱེད་ཀྱི་ཡོད་རེད། ག་གིས་ཤུགས་ཆེ་བ་འཐེན་གྱི་ཡོད་རེད། ཡིན་ད། མཐེ་བོང་གིས་མཛུབ་མོ་དེ། ཡང་ན་མཛུབ་མོ་དེ་གིས་མཐེ་བོང་དེ། ད་གྲོས་བསྡུར་བྱེད་ཨ། ད་ངས་ཁྱེད་རང་ཚོ་ལ་ཡ་དྲི་བ་གཞན་པ་ཅིག་ཡོད་ད། ཕལ་ཆེར་ལོ་གཅིག་གོང་ལ་ཡིན་ན་ཁྱེད་ཚོས་ལན་རྒྱག་མ་ཐུབ་པའི་དྲི་བ་ཅིག་ཡོད་རེད་བ། ཡིན་ནའི་དེ་རིང་ཁྱེད་རང་ཚོས་ལན་རྒྱག་ཐུབ་པའི་དྲི་བ་ཅིག་ཡོད་རེད་བ། ནང་ལ་ཕྱིན་ནས་བརྟག་དཔྱད་བྱེད་ཨ། ནང་མི་ཚོ་ལ་ཡ་དྲི་བ་འདི་འདྲས་དྲིས་ཨ། ཨོ། སའི་གོ་ལའི་ཟླ་བ་མར་འཐེན་གྱི་ཡོད་རེད་པས། ཁོང་ཚོས་རེད། སའི་གོ་ལའི་ཟླ་བ་དེ་འཁོར་ལམ་ནས་འདི་འདྲས་བྱས་འཐེན་གྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་ཟླ་བའི་སྒང་ལ་ཡོད་ན། ཟླ་བ་དེ་སའི་གོ་ལ་འདི་འདྲས་བྱས་ནས་འཐེན་གྱི་ཡོད་རེད་ལབ་ཡ་ཡིན་པས། ཟླ་བ་ལ་སའི་གོ་ལའི་གདོས་ཚད་ཀྱི་དྲུག་ཆ་གཅིག་ཙམ་མ་གཏོགས་ཡོད་མ་རེད། ཆུང་བ་ཡོད་རེད། ད་རང་གི་ནང་མི་ཚོས་ག་རེ་ལབ་ཀྱི་རེད། ཟླ་བས་སའི་གོ་ལ་འདི་འདྲས་འཐེན་གྱི་ཡོད་རེད། ཁོང་ཚོས་ག་རེ་ལབ་ཀྱི་རེད། ང་ཚོས་བྱས་པ་ཡིན་ན་འདི་འདྲས་ཅིག་ཡིན་ས་རེད་ལབ་པ་ཆགས་ཤག་ཡིན་ནའི་ཁྱེད་རང་གིས་ཨོ། དེ་གཉིས་ག་གིས་ཤུགས་ཆེ་བ་མར་འཐེན་གྱི་ཡོད་རེད། ཟླ་བ། ངས་ལབ་པ་ཡིན་ན་སའི་གོ་ལས་ཟླ་བ་མར་འཐེན། ཡང་ན་ཟླ་བས་སའི་གོ་ལ་འདི་འདྲས་བྱས་ཡར་འཐེན། དྲི་བ་འདི་འདྲས་འདྲ་བོ་དྲིས་དུས་ལན་དེ་ཡག་པོ་ཧ་མ་གོ་བ་དེ་ཁྱེད་རང་ཚོ་དྲན་གསོས་ཀྱི་འདུག་གལ་སྲིད་ངས་ཁྱེད་རང་ཚོར་དྲི་བ་དེ་ཟླ་བ་གཅིག་གོང་ནས་དྲིས་ཡོད་ན། ཁྱེད་རང་ཚོས་ག་རེ་ལབ་ཀྱི་རེད། ཨོ། སའི་གོ་ལ་དེ་རྦད་དེ་ཁོ་རང་ཆགས་ཡོད་རེད། ཟླ་བ་ཕ་གི་ཆུང་ཆུང་རེད་བ། ཨོ། དེ་འདྲ་ཡིན་དུས་ད་སའི་གོ་ལས་ཟླ་བ་དེ་མར་འཐེན་གྱི་ཡོད་ཤག་རེད་བ། གཅིག་བྱས་ན་ཡང་ཟླ་བས་ཕར་ཏོག་ཙམ་འཐེན་གྱི་ཡོད་སྲིད་པ། ཤུགས་ག་འདྲས་འདྲ་བོ་ཡིན་ན་རོགས་པ་དང་གྲོས་བསྡུར་བྱེད་ཨ། ཡིན་ད། ག་གིས་འཐེན་གྱི་ཡོད་རེད། དེ་ཚོའི་སྐོར་སྦྱང་གི་ཡོད་པས། ཨོ། དེ་མགོ་ཚོས་ཀྱི་འདུག་ཡིན་ད། ཟླ་བ་དང་སའི་གོ་ལ་གཉིས་ཀ་ཕན་ཚུན་འཐེན་རེས་བྱེད་ཀྱི་ཡོད་རེད་བ། ཁོ་གཉིས་ཕན་ཚུན་འབྲེལ་བ་བྱུང་བ་དང་། འབྲེལ་བ་ད་ག་རང་ནང་ལོགས་ལ་སའི་གོ་ལས་ཟླ་བ་འཐེན་གྱི་ཡོད་རེད། ཟླ་བས་སའི་གོ་ལ་འཐེན་གྱི་ཡོད་རེད། འབྲེལ་བ་དེ་མ་བྱུང་བ་ཡིན་ན་ཡོང་མ་རེད། ཁོ་གཉིས་འབྲེལ་བ་དེ་གའི་ཆ་ཤས་གཉིས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཤེས་སོང་ཨ། ང་ཚོས་དེ་སྒྲིག་སྲོལ་འདྲ་བོ་གཏན་འབེབས་བྱེད་ཐུབ་ཀྱི་རེད། གལ་སྲིད་ཕུང་གཟུགས་ཨེ་གིས་ཕུང་གཟུགས་བི་འཐེན་པ་ཡིན་ན་དེ་ལ་བྱ་བ་ལབ། དེའི་ཡ་ལན་ལ། ཕུང་གཟུགས་བི་གིས་ཕུང་གཟུགས་ཨེ་དེ་འཐེན་གྱི་ཡོད་རེད། དེ་ལས་སླ་པོ་འདུག་ཨ། དེ་འདི་ལ་འགྲིག་གིན་ད། གལ་སྲིད་བྱ་སྤྱོད་དེ་ཨེ་གིས་བི་འཐེན་གྱི་ཡོད་ན་ཨེ་དེ་འཛམ་གླིང་ཡིན་པ་ཆ་བཞག་ཡིན་ད། སའི་གོ་ལས་ཟླ་བ་འཐེན་གྱི་ཡོད་རེད། གང་ཡིན་ཟེར་ན། ཟླ་བ། ཟླ་བ། དེ་འདྲས་རེད་བ། ང་ཚོས་དེ་ལ་ཡ་ཡ་ལན་ལབ་དགོས་རེད། ཡ་ལན་དེ་གི་དེ་གཉིས། ཧིུག་ཟེར་དུས་གོ་ས་བརྗེས་རེད། བི་གི་ཤུགས་དེ་ཨེ་སྒང་ལ་ཡོད་རེད་བ། དེ་ལས་སླ་པོ་མི་འདུག་ཧ་གོ་སོང་ང་། ང་འདི་ནས་ཕར་བྱས་ས་དེ་བརྒལ་དགོས་ཡོད་ན། ངས་ས་དེ་རྒྱབ་ལ་ཕར་འབུད་རྒྱག་གཏོང་དགོས་རེད་བ། རྒྱབ་ལ་ཕར་ངའི་རྐང་པ་དེ་འབུད་རྒྱག་གཏོང་དགོས་རེད་བ། དེ་ཕྱོགས་ལ་ཕར་འབུད་རྒྱག་གཏོང་དགོས་རེད། གལ་སྲིད་ང་ཤུལ་པང་སྒང་ལ་ཡོད་ན་དེ་འགུལ་བ་མཐོང་གི་རེད། ངས་ས་དེ་སྒང་ལ་ཡ་རྒྱབ་ལ་འབུད་རྒྱག་གཏོང་དགོས་རེད། ང་ལ་ག་རེ་འབུད་རྒྱག་གཏོང་དགོས་རེད། ས་དེ་གིས། ངས་ས་དེ་རྒྱབ་ལ་འབུད་རྒྱག་བཏང་དུས་འབྲེལ་བ་དེ་གི་ཆ་ཤས་ཀྱི་ས་དེ་ང་ཡར་འབུད་རྒྱག་གཏོང་དགོས་རེད། དེ་སོང་ང་འགུལ་དགོས་རེད། ཁྱེད་རང་ཆུ་རྐྱལ་རྫིང་བུ་ལ་ཡོད་རེད། ཁྱེད་རང་དེ་ལ་ཡོད་རེད། ཕར་ནང་ལ་འགྲོ་འདོད་ཡོད་རེད། ག་རེ་བྱེད་ཀྱི་རེད། ཆུ་དེ་ལ་ག་རེ་བྱེད་ཀྱི་རེད། ཆུ་དེ་རྒྱབ་ལ་འབུད་རྒྱག་བཏང་གི་རེད། ཁྱེད་རང་གིས་ཆུ་མར་འབུད་རྒྱག་བཏང་དུས་ག་འདྲས་སེ་འགྲོ་ཐུབ་ཀྱི་རེད། གལ་སྲིད་ཆུས་ཡར་འབུད་རྒྱག་མ་བཏང་པ་ཡིན་ན། མདུན་ལ། ཁྱེད་རང་གིས་ཆུ་རྒྱབ་ལ་འབུད་རྒྱག་བཏང་། ཆུས་ཁྱེད་རང་མདུན་ལ་འབུད་རྒྱག་བཏང་། ཁྱེད་རང་འགྲོ་གི་ཡོད་རེད། ཆུ་མགྱོགས་པོ་རྐྱལ་ཡ་སྦྱང་འདོད་ཡོད་པས། ཁྱེད་རང་གིས་ཆུ་དེ་རྒྱབ་ལ་གང་མང་མང་གཡུག་ད་ག་ནང་བཞིན་མགྱོགས་པོ་གཡུག་ཁྱེད་རང་གིས་ཆུ་དེ་རྒྱབ་ལ་འབུད་རྒྱག་བཏང་རེད་བ། གང་མང་མང་རྒྱབ་ལ་གཡུག་དེ་ཚོད་ཀྱིས་ཆུ་དེ་འབུད་རྒྱག་མང་བ་བཏང་གི་རེད། ཁྱེད་རང་། དེས་ཁྱེད་རང་འགུལ་སྐྱོད་བྱེད་ཀྱི་ཡོད་རེད། རང་གིས་མོ་ཊ་ཅིག་ལམ་ཁ་ནས་འགྲོ་གི་ཡོད་པ་མཐོང་རེད། ཁྱེད་རང་ཚང་མས་ལབ་ཀྱི་རེད་བ། ཝེང་། ཝེང་། མོ་ཊ་དེ་ནས་མར་རྒྱ་ལམ་ནས་འགྲོ་བ་མཐོང་སོང་། རྒྱ་ལམ་དེ་ལ་ཡང་རེད་བ། བརྩི་བཀུར་བྱེད་དགོས་རེད་ད། གང་ཡིན་ཟེར་ན་ག་རེ་ཡོང་དགོས་རེད། འཁོར་ལོ་དེ་འཁོར་བསྡད་ཀྱི་ཡོད་རེད་བ། འཁོར་ལོ་འཁོར་གྱི་ཡོད་རེད། འཁོར་ལོས་ལམ་ཁ་དེ་ཚོ་འབུད་རྒྱག་བཏང་གི་ཡོད་རེད་པས། འདི་ལ་ལྟོས་ཨ། ད་ལྟ་ག་གེ་ཕྱོགས་ལ་འབུད་རྒྱག་བཏང་གི་འདུག་འདི་ཕྱོགས་ལ་རེད་པས། བྱས་ཙང་འཁོར་ལོས་ལམ་ཁ་འདི་ཕྱོགས་ལ་འབུད་རྒྱག་བཏང་གི་འདུག་ཨ། དེ་ལམ་ཁ་རེད། ད་ལམ་ཁ་དེ་ཚོས་འཁོར་ལོ་ལ་ག་རེ་བྱེད་ཀྱི་རེད། འཁོར་ལོ་ལམ་ཁ་དེ་ཚོས་འབུད་རྒྱག་བཏང་གི་རེད་པ། འདི་ཕྱོགས་ལ་ཡ། འཁོར་ལོ་དེ་ཚོ་ག་པ་ལ་བཀག་བཞག་ཡོད་རེད། མོ་ཊ། དེ་ནས་མོ་ཊ་དེ་ཚོ་འགྲོ་གི་རེད། རྒྱུ་མཚན་དེ་རེད། རོགས་པ་མཉམ་དུ་དེ་ཐབས་ཤེས་བྱེད་དང་། ཁྱེད་རང་ཕྱི་ལོགས་ལ་ཡ་མོ་ཊ་ཡར་མར་འགྲོ་མཁན་བལྟས་བསྡད་ཡོད་རེད། རང་གི་གྲོགས་པོ་ལ་རྒྱ་ལམ་དེ་ཚོས་མོ་ཊ་ཡར་མར་འབུད་རྒྱག་བཏང་གི་འདུག་དེ་འདྲས་ལབ་རེད་པ། བདེན་རྫུན། དེ་བདེན་པ་རེད་ཡང་ན་རྫུན་མ། ལམ་ཁ་གིས་མོ་ཊ་འབུད་རྒྱག་བཏང་གི་ཡོད་རེད་པ། ཨོ། ཡིན་ད། ཁྱེད་རང་ཚོ་ཡིད་ཆེས་ཀྱི་འདུག་གས། ག་ཚོད་ཀྱིས་ལབ་ཀྱི་ཡིན་པ། ང་ལ་མཚོན་ན་ད་ག་རང་རེད། ཡིན་ད། ལག་པ་རྐྱོང་ཨ། ག་ཚོད་ཀྱིས་ལབ་ཀྱི་ཡིན་པ། ཝེ་ཡོང་ཡ་ཡོད་མ་རེད། དེ་ག་ཙམ་ད་མགོ་ཚོས་ཀྱི་འདུག་འཁོར་ལོ་དེ་གིས་ལམ་ཁ་འབུད་རྒྱག་གཏོང་གི་ཡོད་པ། དེ་ལ་ངས་ཁས་ལེན་གྱི་མེད། ལམ་ཁ་གིས་འབུད་རྒྱག་གཏོང་གི་མ་རེད། གང་ཡིན་ཟེར་ན་སྲོག་ཡོད་མ་རེད་པ། འབུད་རྒྱག་གཏོང་ཡག་ལ་གསོན་པོ་ཅིག་དགོས་རེད། དེ་བདེན་པ་རེད་པས། ཡིན་ད། ངས་རྩེད་ཆས་དེ་འདི་འདྲས་འབུད་རྒྱག་བཏང་པའི་སྐབས་ལ། ཁྱེད་རང་ཚོས་ཡོ་བྱད་དེའི་ཚད་གཞི་ག་ཚོད་ཡིན་པ་ཅིག་སྟོན་ཡོད་རེད་ལ། ཧེ་ལེན་གྱིས་འཇུས་བསྡད་པ་ཞིག་མཐོང་ཡོད་རེད་པ། ཧེ་ལེན་གྱི་ལག་པ་ནས་ངས་རྩིག་པའི་སྒང་ལྕགས་ཀྱུ་དེ་ལ་བསྐོན་ན། དེ་ནས་ངས་འཐེན་པ་ཡིན་ན་ཚད་གཞི་གཅིག་པ་རག་གི་རེད་པས། དེ་ལ་ག་རེ་འཇུས་ཡོད་རེད། གྱང་དེ་སྲོག་མེད་རེད་པ། སྲོག་མེད་པའི་གྱང་དེ་ག་འདྲས་འཇུ་གི་རེད། སྲོག་མེད་ཀྱི་གྱང་དེ་གིས་འཇུས་པས་མ་ཚད་ད་དུང་ལག་པ་ནང་བཞིན་ཕར་འཐེན་གྱི་ཡོད་རེད་པ། ཁྱད་པར་ལབ་ཐུབ་ཀྱི་མ་རེད། གལ་སྲིད་ཁྱེད་རང་ཚོ་མཉམ་དུ་མི་མང་པོ་བྱེད་རེད་པ། འདི་འདྲས་བྱས་ནས་ཐག་འཐེན་རྩེད་མོ་རྩེ་གི་ཡོད་ན། དེ་ཕྱོགས་ལ་ཡོད་པའི་མི་དེ་ཚོ་ཐག་པ་འདི་འདྲས་བྱས་ནས་ཚུར་འཐེན་དགོས་རེད། ཁྱེད་རང་ཚོས་ཕར་ཕྱོགས་ནས་ཕར་འཐེན་དགོས་རེད། ད་ཕྱོགས་གཉིས་ཀ་ནས་ཕར་ཚུར་འཐེན་དགོས་རེད། ཕར་ཕྱོགས་ལ་ཡང་འཐེན་ཤུགས་ག་ཚོད་སླེབས་ཀྱི་རེད། དེ་ཕྱོགས་ནས་100་ཐམ་པའི་སྒང་འཐེན་དགོས་རེད། ཁོང་ཚོ་ལ་ག་ཚོད་ཡོད་རེད། འགུལ་སྐྱོད་མ་བརྒྱབ་པར་བསྡད་ཡོད་རེད། ཁོང་ཚོས་དེ་ག་ཚོད་ལ་འཇུས་བསྡད་ཡོད་རེད། ཚད་འཇལ་ཡ་ཡོ་བྱད་དེ་ག་ཚོད་ལ་ཡོད་རེད། 100་ཐམ་པ། ད་ངས་བར་མཚམས་ཅིག་ལེན་གྱི་ཡིན་ད། ངས་དེ་ལ་ཤེལ་ཡོལ་འདྲ་བོ་འདི་འདྲས་འཐེན་གྱི་ཡིན་ད། དེ་ལ་ཡང་ཨི་ཁུང་ཞིག་ཕིགས་ནས་ད་གིན་ཐག་པ་དེ་བརྒྱུས། ངས་ལབ་ཡིན། ཁོང་ཚོ་ཡང་བསྐྱར་འགོ་ནས་བྱེད་ཀྱི་ཡིན་ད། ད་ང་ཚོས་འགོ་ནས་བྱེད་ཀྱི་ཡིན་ད། དེ་ལ་ཡང་རིག་པ་ཞིག་བཏང་རེད་པ། རང་ཚོ་མར་བསྡད་ཨ། ངས་ཐག་པ་དེ་འདི་འདྲས་ཕར་འཁྱེར་ནས་ལྕགས་ཀྱུ་དེ་སྒང་ལ་བསྐོན་གྱི་ཡིན་ད། དེ་ཕ་གིར་བསྐོན། འོ་ཡ་ཡིན་ད། ད་གིན་ནང་བཞིན་འཐེན་ཨ། འདི་ལ་ཡོད་པ་ཚོས་ད་གིན་ནང་བཞིན་འདི་འདྲས་འཐེན་དགོས་རེད། 100་ཐམ་པའི་སྒང་ལ་རེད་པ། འདི་ལ་ཚད་འཇལ་དེ་ག་ཚོད་སྟོན་དགོས་རེད། 100། མི་ཁ་ཤས་ཀྱིས་ལབ་ཡ་ལ་200། ཨོ། ང་ཚོས་ག་ཚོད་ལབ་ག 100། 100་ཐམ་པ། དེ་འདྲས་རེད་པ། ཕར་ཕྱོགས་ཀྱི་ཕྱོགས་གཞན་པ་དེ་ལ་ག་རེ་ཡོང་དགོས་རེད། གྱང་གིས་འཐེན་གྱི་ཡོད་ རེད། ད་ག་རང་རེད། གྱང་གིས་འཐེན་གྱི་ཡོད་རེད་པ། ཐག་པས་རྩིག་པ་དེ་འཐེན་དགོས་རེད། ཨོ། ཨོ། དེ་མགོ་ཚོས་ཡ་ལ་དཀའ་ལས་ཁག་པོ་གང་འདུག་གས། དེ་ད་ཁ་གསལ་པོ་རེད་མི་འདུག་གས། དོ་ཡ་ཅིག་མེད་པ་ཡིན་ན་ཁྱེད་རང་ལ་ཡ་ཤུགས་ཡོང་སྲིད་ཀྱི་མ་རེད། ཁྱེད་རང་གིས་ཚུར་འཐེན་གྱི་ཡོད་ལ་གཞན་པ་ཅིག་མེད་པ་ཡིན་ན་ཡོང་སྲིད་ཀྱི་མ་རེད། སོང་ཙང་གྱང་གིས་མི་ག་ཚོད་འཐེན་པ་དེ་ཚོད་འཐེན་གྱི་ཡོད་རེད། གཅིག་པ་གཅིག་པ། དྲི་བ་ཡོད་པས། ཐང་ལྷོད་ལབ་ན་ག་རེ་རེད། ཐང་ལྷོད་ལབ་པ་ཡིན་ན་དངོས་པོ་གཉིས་ཕན་ཚུན་ནར་ཡག་ཤུགས་དེ་རེད། ཐང་ལྷོད་ཀྱིས་ཐག་པའི་ཆ་ཡོངས་རྫོགས་འདི་འདྲས་གཅིག་མཚུངས་ཆགས་འགྲོ་གི་རེད། ཐ་ན་ཐག་པ་འདི་འདྲས་འཐེན་པ་ཡིན་ནའི། རེད་པ། ད་དུང་མང་བ་ཡོད་རེད། ཐག་འཐེན་རྩེད་མོའི་ནང་ལ་ཡང་རྒྱལ་ཁ་ཐོབ་མཁན་མི་དེས་ཐག་འཐེན་རྩེད་མོ་ལ་ཐག་པ་ཤུགས་ཆེ་བ་འཐེན་མཁན་དེ་ཆགས་ཡོད་མ་རེད། གང་ཡིན་ཟེར་ན་ཐག་པ་དེ་ག་དུས་ཡིན་ནའི་གཞོགས་གཉིས་ཀ་ནས་ཆ་སྙོམས་འཐེན་བསྡད་ཀྱི་རེད། ཐོབ་མཁན་དེ་ས་ལ་འབུད་རྒྱག་མང་བ་གཏོང་མཁན་དེ་རེད། ས་ལ་འབུད་རྒྱག་ཤུགས་ཆེ་བ་གཏོང་མཁན་དེ་རེད། ཐག་པ་འགུལ་མེད་རེད་པ། ཐག་པ་དེ་རང་གནས་ལ་བསྡད་ཡོད་རེད་པ། བྱས་ཙང་ངས་ས་འབུད་རྒྱག་ཤུགས་ཆེ་བ་བཏང་པ་ཡིན་ན་མོ་རང་གིས་ས་འབུད་རྒྱག་བཏང་། ངས་མོ་རང་ཚུར་འཐེན་ནས་ཐག་འཐེན་རྩེད་མོ་ང་ཐོབ་རེད། དེ་འདྲས་རེད། ཨོ། ད་རང་ཚོ་འཁྱག་པ་སྒང་ལ་ཐག་འཐེན་ག་འདྲས་རྩེ་ག་རྐང་པ་འདི་ལྟར་ཤོར་འགྲོ་གི་ཡོད་རེད་པ། རང་ཚོས་ཐག་པ་འཐེན་པ་ཡིན་ན་ག་རེ་བྱེད་ཀྱི་རེད། རང་འགུལ་འཐེན་བཞག་གི་རེད། བྱས་ཙང་སུ་གང་ཅིག་ཕྱོགས་གཞན་འགྲོ་གི་མ་རེད། ཁྱེད་རང་ཚོས་དེ་མཐོང་སོང་ངས། ཁྱེད་རང་རྐང་འཁོར་བཏང་གི་ཡོད་བྱས། ཁྱེད་རང་རྐང་འཁོར་དེ་མགྱོགས་ཚད་10་ལ་འགྲོ་མཁན་ཡོད་པ་དེ་ཉོ་ཐུབ་ཡོད་མ་རེད། གཅིག་ལ་བྱས་པ་དེ་རེད་པ། དེ་ནས་ལམ་ཁར་འགྲོ་དུས་ལམ་ཁ་དེ་འདྲས་ཡར་རེད། ཁྱེད་རང་གིས་འདི་འདྲས་བྱས་ནས་ཡར་བཏང་དགོས་རེད། ད་ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡིན་པ། མི་ག་ཚོད་ཀྱིས་འདི་འདྲས་བྱས་ནས་བསྡད་བསྡད་ནས་ད་དུང་ཤུགས་བརྒྱབ་ནས་ཡར་འགྲོ་ཡག་ང་ཚོས་འདི་འདྲས་བྱེད་ཀྱི་མེད་པ། ཡར་ལངས་ཀྱི་རེད་པ་མ་རེད། ཁྱེད་རང་ཡར་ལངས་དུས་རྐང་འཁོར་གྱི་ལག་པ་འཆང་ས་དེ་ཡར་འཐེན་གྱི་མ་རེད་པས། མར་འབུད་རྒྱག་བཏང་པའི་སྐབས་ལ་ག་རེ་བྱས་ནས་བྱེད་དགོས་རེད། ག་རེ་བྱས་ནས། ང་ཚང་མས་བྱེད་དགོས་རེད་པ། རང་གི་རྐང་འཁོར་གྱི་རྭ་ཅོ་ནས་ཡར་འཐེན་ནས་ཡོབ་དེ་མར་མནན་གྱི་རེད་པ། དེ་ནས་རང་གིས་ཡ་ཡ་ཡ་ཟེར་ནས་རྟག་པར་དེ་འདྲས་བྱས་ཡར་འཐེན་བསྡད་དགོས་རྭ་ཅོ་དེ་རེད་པ། ག་རེ་བྱས་ནས་རྒྱུ་མཚན། ཁྱེད་རང་གིས་རྭ་ཅོ་དེ་ཡར་འཐེན་པའི་སྐབས་ལ། ག་གིའི་ལྡོག་ཕྱོགས་ལ། ཡོབ་ཀྱི་ཁ་གཏད་དུ། དེ་གིས་ཁྱེད་རང་འགུལ་རྒྱུ་དེ། ཡག་ག་སྙིང་རྗེ་བོ། མི་འདུག་གས། དེ་འདྲས་འདྲ་བོ་རེད། ང་དྲན་གསོས་ཀྱི་འདུག་སྔོན་མ་ང་ཆུང་ཆུང་གི་དུས་ཧ་ལས་པའི་སྐམ་པོ་ཡོད་རེད་པ། ངའི་གྲོགས་པོ་ཚང་མ་པའུན་ཌི་8་སྒང་ལ་རེད། ཁོང་ཚོ་ཚང་མ་8་སྒང་ལ་རེད། ང་90འི་ནང་ལ་རེད། གཟུགས་པོ་ཡང་ད་ལྟ་ནང་བཞིན་རིང་པོ་ཡོད། སོང་འོང་ཡག་གི་ཤིང་འདྲ་བོ་ཅིག་ཡོད་རེད་པ། དེ་ཡང་ངས་མནའ་བསྐྱལ་ནས་བཤད་ཆོག་དྲན་གསོ་ཡག་ལ་སྨན་རྫས་ཚོང་ཁང་ལ་ཡང་སེ་འགྲོ་གི་ཡོད། ངས་འོ་མ་བཏུང་ཡག་ལ་སོགས་པ་ག་རེ་བྱེད་ཐུབ་པ་དེ་བྱེད་ཀྱི་ཡོད་རེད་པ། རྨོ་ལགས་ཧི་ཝར་ལྗིད་ཚད་འཕར་ཡག་མི་འདུག་ག་རེ། རྨོ་ལགས་འོ་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ཡོང་གི་མི་འདུག་དེ་ནས་སྨན་རྫས་ཚོང་ཁང་ཕྱིན་ནས་ལྗིད་ཚད་འཇལ་ཡག་སྒང་ལ་ཡར་ལངས་ནས་གཡས་གཡོན་ལ་གྲོགས་པོ་མི་འདུག་གས་ལྟ་གི་ཡོད་རེད་པ། དེ་ནས་ལྕགས་སྐོགས་དེ་འདྲས་ཟེར་ཡག་བླུགས། 94། ཨོ་ད་ཉི་མ་དེ་ག་དུས་སླེབས་ཀྱི་རེད། ཉི་མ་དེ་རེད་བ། ཉི་མ་དེ། ཉི་མ་གཅིག་ང་རང་གྲོགས་པོའི་ནང་ལ་ཡ་འགྲོ་དུས། ཁོ་རང་གི་ཁྲུས་ཁང་ནང་ལོགས་ལ་ཡ་ལྗིད་ཚད་འཇལ་བྱེད་དེ་བཞག་བཞག་ངས་དེ་འདྲས་ག་ལེ་ག་ལེ་ཕྱིན་ནས་ཕར་ཚུར་བལྟས་བྱས་རེད་བ། ང་ག་དུས་ནས་ཤེས་ཀྱི་འདུག་མི་གཅིག་སླེབས་ནས་ཝེ་ཧི་ཝར། ཨེ་ཧི་ཝར་ཁྱེད་རང་རྒྱག་ཡ་ལོང་གི་མི་འདུག་རེད་བ། ཨེ་ཁོང་ཚོ་ཚང་མ་ཤེས་ཀྱི་བས། ཧི་ཝར་ཁོ་རང་ལ་ལྗིད་ཚད་རྒྱག་ཡ་ལོང་གི་མི་འདུག་རེད་བ། འོ་དེ་འདྲ་ཡིན་དུས་ང་ཞེད་སྣང་འདུག་ཤེས་ཀྱི་བས། འོ་ཡ། གང་ལྟར་ཡང་། ཉི་མ་གཅིག་ང་རང་ཡང་གྲོགས་པོའི་ནང་འགྲོ་དུས་ཡང་ཁོ་རང་ཁྲུས་ཁང་ནང་ལ་འཇལ་བྱེད་འདུག་ངས་གཡས་གཡོན་ལ་མི་ཡོང་གི་འདུག་གས་བལྟས། དེ་ནས་དེའི་སྒང་ལ་ཡར་འཛེགས་ནས་ད་ག་རང་94རེད་བ། གྲོགས་པོ་ཅིག་ཡར་སླེབས་སོང་། དེ་ནས་ངས་དེ་འདྲས་བྱས་ཁྲུས་གཞོང་ལ་འཇུས་པ་ཡིན། ངས་དེ་དེ་འདྲས་འཇུས། འཇུས་ནས་དེ་ནས་དེ་བྱས་ནས་ཡར་འཐེན་ཡིན་རེད་བ། ཁྲུས་གཞོང་དེའི་སྒང་ལ་ཡར་དེ་འདྲས། ངས་ཁྲུས་གཞོང་དེའི་སྒང་ལ་དེ་འདྲས་ཡར་འཐེན་དུས། ཤོད་ཨ་ཤོད་ཨ་ཤོད་ཨ། ག་རེ་བྱུང་རེད། ཡིན་ད་ཡིན་ད། ག་རེ་བྱུང་རེད། ཁྲུས་གཞོང་གིས་ང་དེ་འདྲས་མར་འབུད་རྒྱག་བཏང་། ཨེ་ཡིན་ད་གསུམ་འཕར་སོང་། ང་ཡང་དེར་སླེབས་སོང་། མི་ཁ་ཤས་ལ་དེའི་དཀའ་ངལ་ལྡོག་ཕྱོགས་དེ་ཡོད་རེད་རེད་བ། ལྗིད་ཚད་ཚད་ལས་བརྒལ་བ། ཁོ་རང་ཚོ་ལ་ཡང་དོགས་མི་བདེ་བ་ཅིག་ཡོང་གི་ཡོད་རེད་རེད་བ། ཁོང་ཚོ་ཡར་སླེབས་རེད། ཁྲུས་གཞོང་དེའི་ད་གིན་དེ་ད་ག་རང་ལ་ཡོད་རེད། དེའི་སྒང་ལ་ཡར་འཛེགས་དུས་ཨོ་ལྗིད་ཚད་དེ་300རེད་འདུག་ཨོ་290ཡིན་ནའི་འགྲིག་གི་འདུག་རེད་བ། ཡིན་ན་ཡང་300རེད་བ། ཁོ་རང་ཚོ་དོགས་མི་བདེ་བ་ཅིག་ཡོང་གི་རེད། ཡིན་ནའི་དེ་གལ་མི་འདུག་ཨ། 300ཡིན་པ་དང་ད་ག་ནང་བཞིན་རེད་བ། ཆ་སྙོམས་དེ་300ཡང་ན་མིན་ན་99དེ་འཛམ་བུ་གླིང་གཅིག་རེད་བ། ད་དུང་ཁྱེད་རང་དེ་ལ་ཡང་སེམས་ཁྲལ་ཏོག་ཙམ་ཡོད་རེད། གང་ཡིན་ཟེར་ན་སྤྱི་སྙོམས་དང་འདྲ་བོ་ཆགས་འདོད་ཡོད་རེད་བ། ཁྱེད་རང་པའུན་300གྲས་ཅིག་རེད། ད་ནང་ལ་ཡར་འཛུལ་རེད། དེ་ནས་རང་གྲོགས་པོ་ཅིག་སླེབས་བྱས་ལྟ་དུས་པའུན་300ཐོན་རེད་བ། ཁྲུས་གཞོང་དེ་བསྡད་བྱས། རང་རོགས་པ་ལགས་ཁྱེད་རང་ག་རེ་བྱེད་ཀྱི་ཡིན་པ། ད་ཁྱེད་རང་གིས་ཁྲུས་གཞོང་དེ་མར་འབུད་རྒྱག་གཏོང་བའི་སྐབས་ལ། མཇུག་དེ་སྐྱོད་ད། ཁྲུས་གཞོང་གིས་ཁྱེད་རང་ཡར་འབུད་རྒྱག་བཏང་བ་དང་ལྗིད་ཚད་ཡང་དུ་འགྲོ་གི་རེད་བ། གྲངས་ཀ་ཉུང་དུ་འགྲོ་ཡ་རེ་བ་བརྒྱབ་པ་རེད། ཁྱེད་རང་གིས་འདི་འདྲ་ཟེར་ཡ་བརྒྱབ་ནས་ལྗིད་ཚད་ཀླད་ཀོར་རེད་ཤག་ནིའུ་ཊོན་གྱི་གཏིང་རིམ་གསུམ་པ། ནིའུ་ཊོན་གྱི་གཏིང་རིམ་གསུམ་པ་དེ་མི་མང་པོ་ལ་ལས་སླ་པོ་ཡོད་མ་རེད་བ། དོན་དངོས་ཐོག་ལ་ཡ། གྲོང་ཁྱེར་གྱི་སློབ་གྲྭ་ཆེན་མོ་དེ་ལ། ང་ཚོ་དགེ་རྒན་ལ་བསྐོ་བཞག་བྱེད་དུས། སློབ་ཕྲུག་དེ་ཚོ་ཡར་བསྐོངས་ནས། དགེ་རྒན་དེ་ཚོ་སྐར་མ་10འི་རིང་ལ་ཡང་ནག་པང་དེའི་སྒང་ལ་སློབ་ཁྲིད་བྱེད་བཅུག་གི་རེད། ད་གཤམ་དེ་ནས་སློབ་ཕྲུག་ཅིག་ཡར་ལངས་ནས་རྟག་པར་དྲི་བ་དེ་འདྲས་འདྲ་བོ་ཞིག་དྲིས་ཀྱི་རེད། དྲི་བ་དེ་གོ་དུས་ལས་སླ་མདོག་ཁ་པོ་ཅིག་ཡོད་རེད། ཡིན་ན་ཡང་ལན་རྒྱག་གར་འགྲོ་དུས་ལས་སླ་པོ་ཡོད་མ་རེད། དཀའ་ལས་ཁག་པོ་ཅིག་དྲི་བ་དེ་འདི་འདྲས་འདྲ་བོ་ཅིག་དྲིས་ཀྱི་རེད། རླུང་གི་འཕོ་འགྱུར་གྱི་ནང་གི་གཞི་རྩའི་རླབས་ཀྱི་རིང་ཚད་དེ་ག་ཚོད་རེད། ཕལ་ཆེར་ཁོས་དེ་ལ་ཡང་རིག་པ་བཏང་གི་ཡོད་ས་རེད། དེ་འདྲ་ཡིན་དུས་དྲི་བ་དེ་ངས་ཤེས་མ་སོང་། དེ་ལན་དེ་ངས་རྗེས་ལ་ཁྱེད་རང་ཚོར་སྤྲད་ཀྱི་ཡིན་ད་ལབ་ཀྱི་རེད། གང་ཡིན་ཟེར་ན་དྲི་བ་དེ་འདྲས་ལ་ཁོང་ཚོས་ལན་རྒྱག་ཐུབ་ཀྱི་མེད་པ་དེ་ཧ་གོ་དོན་གསལ་རེད། ང་ཚོས་དྲི་བ་དེ་ག་འདྲས་འདྲ་བོ་ཅིག་དྲི་གི་རེད་ལབ་ཡིན་ན། དགེ་འོས་ཁོ་རང་ཚོ་གིས་དེ་དྲི་བ་དེ་ད་ངེས་པར་དུ་ཁོ་རང་ཚོ་ཤེས་དགོས་ཀྱི་འདུག་བསམ་པ་ཞིག་དྲི་གི་རེད། དྲི་བ་སྟབས་བདེ་བོ་ཅིག་ང་ཚོས་བདམས་པའི་དྲི་བ་དེ་ལས་སླ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་མི་མང་པོ་ཅིག་གིས་ལན་རྒྱག་མ་ཐུབ་ཡ་ཅིག་རེད་བ། ཁོ་ཚོས་དེའི་ལན་རྒྱག་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་སྒྲོམ་གཞི་དེ་ཡོད་མ་རེད། ཁྱེད་རང་ཚོ་ལ་ད་ལྟ་ཡོད་པ་དེ་ནང་བཞིན། དང་པོ་དེ་ལ། ང་ཚོས་དྲི་བ་དེ་གོ་རིམ་འགྲིག་པོ་ཞེ་དྲག་མེད་པ་དྲི་གི་རེད་བ། སློབ་ཕྲུག་ལ་དེ་འདྲས་དྲིས་བཅུག་གི་རེད། ཨེ་ངས་དངོས་པོ་དེ་འཁྱེར་ནས་དེ་འདྲས་མར་གཡུགས་པ་ཡིན་ན། དེ་མར་ལྷུང་གི་རེད། གང་ཡིན་ཟེར་ན་ཤུགས་ཡོད་རེད་བ། དགེ་འོས་དེ་རེད། ད་ག་རང་ཤུགས་དེ་ལ་ཡང་ང་ཚོས་འཐེན་ཤུགས་ལབ་ཀྱི་རེད། རྒན་ལགས་ཤུགས་དེ་གི་ཡ་ལན་དེ་ག་རེ་ཆགས་ཀྱི་ཡོད་རེད། གྲོང་ཁྱེར་མཐོ་སློབ་ལ་ལས་ཀ་རག་འདོད་ཡོད་པ་སུ་ཡོད། ལྟོས་ཨ། འཛིན་གྲྭ་དེའི་ནང་ལ་དྲི་བ་དེ་ལ་ལན་རྒྱག་ཐུབ་མཁན་དེ་སུ་འདུག་ད་ཡིན་ད། འདམ་བག་དེ་མར་གློད་ཀྱི་ཡིན་ད། དེའི་སྒང་ལ་ཤུགས་ཀྱི་བྱ་བ་འདུག་ཨ། རང་གི་དེ་ལ་ཤུགས་ཡོད་པ་རྒྱུ་མཚན་མཐོང་ཡོད་རེད། གང་ཡིན་ཟེར་ན་མྱུར་ཚད་འཕར་སོང་ཨ། ད་རང་གི་དྲི་བ་དེ་རེད། གལ་སྲིད་དེའི་སྒང་ལ་ཤུགས་ཀྱི་བྱ་བ་སྤེལ་གྱི་ཡོད་ན་དེའི་ཡ་ལན་གྱི་ཤུགས་དེ་ག་རེ། ད་ཡིན་ད། ཕར་ཚུར་བྲིས་ཨ། ད་དེ་རིང་ཁྱེད་རང་ཚོ་ཞོར་ལ་བསྡད་མཁན་དེ་མ་ཤེས་མཁན་ཅིག་ཡོད་ཀྱི་མ་རེད། རེད་བ། གལ་སྲིད་ཡོད་པ་ཡིན་ན་ཁྱེད་རང་ཚོས་ལག་པ་ཡར་བཀྱགས་ནས་འདི་འདྲས་ལབ། མི་དེས་ང་ལ་སྐད་བཤད་ཀྱི་མི་འདུག་རེད་བ། དེ་རེད་པས། དེ་རེད་པས། འོ་དེ་རེད། དེའི་ལན་དེ་ག་རེ། མི་སུས་ཧ་གོ་གི་ཡོད། ཁྱེད་རང་ཚོ་ཡིན་ད། དེ་མར་ལྷུང་འགྲོ་ཡ་གི་འཐེན་ཤུགས་ཀྱི་ཤུགས་ཚད་དེ་ཡ་ལན་དེ་ག་རེ། དེ་ཐབས་ཤེས་བྱེད་ཨ། འོ་ལི། འདམ་བག་དེ་སའི་གོ་ལ་ཡར་འཐེན་གྱི་རེད། ད་ག་རང་རེད། ལི་ཁྱེད་རང་ལ་གྲོང་ཁྱེར་མཐོ་སློབ་ཀྱི་ལས་ཀ་རག་སོང་། ཁྱེད་རང་དེ་ནས་མར་ཐོན་པ་དང་ཤར་རྒྱག་ཡིན་ད་རེད་བ། དེ་བདེན་པ་རེད་བ། མ་རེད། དཔེ་ཆ་བཞག་པ་ཡིན་ན་ངས་དྲི་བ་དེ་འདྲས་ཞིག་དྲིས་པ་བྱས་རེད་བ། ངས་དེ་མར་གློད་དུས། སའི་གོ་ལས་འདམ་བག་དེ་མར་འཐེན་གྱི་ཡོད་རེད། གལ་སྲིད་ངས་ཚིག་འགྲོས་དེ་འདི་འདྲས་བཤད་པ་ཡིན་ན། སའི་གོ་ལས་འདམ་བག་དེ་འདི་འདྲས་མར་འཐེན་གྱི་ཡོད་པ་ཡིན་ན། ཡ་ལན་དེ། གལ་སྲིད་རང་གིས་དྲི་བ་དེ་དགེ་རྒན་འདྲ་བོ་ཅིག་ལ་དྲིས་པ་ཡིན་ན། དགེ་རྒན་དེ་གིས་ལབ་ཀྱི་རེད་བ། རེད། སའི་གོ་ལས་འདམ་བག་དེ་མར་འཐེན། ཡིན་ནའི་དེའི་ཡ་ལན་དེ། ཡིན་ན་ཁྱེད་རང་ཚོ་རོགས་པས་ཤེས་ཀྱི་མི་འདུག་ཨ། ལྟོས་ཨ། ལྟོས་ཨ། ད་ལྟ་དྲི་བ་དེ་ལ་ཁྱེད་རང་ཚོས་ལན་རྒྱག་ཐུབ་ཀྱི་རེད་བ། གང་ཡིན་ཟེར་ན་དྲི་བ་དེ་ཚིག་འགྲོས་ཏག་ཏག་ཅིག་ནང་དྲིས་པ་རེད། དྲི་བ་གཅིག་ཚིག་འགྲོས་ག་འདྲས་ཅིག་ནང་ལ་ དྲིས་པ་དེ་ལ་དཔག་པའི་ཁྱེད་རང་ཚོ་ལན་ག་རེ་ཐོབ་འདོད་ཡོད་པ་དེའི་ལན་དེ་རག་གི་རེད། དེ་གྲྭ་པ་ཐ་མག་འཐེན་མཁན་དེ་ཚོ་འདྲ་བོ་རེད། དགོན་པའི་ནང་ལ་ཡ། དགོན་པའི་ནང་ལ་ཡ་ཐ་མག་འཐེན་ཆོག་གི་མ་རེད་བ། དམིགས་བསལ་གྱི་འདུ་ཁང་ནང་ལོགས་ལ་རེད་བ། དེ་འདྲ་ཡིན་དུས་གྲྭ་པ་གཅིག་གིས་མཁན་པོ་ལ་ཡི་གེ་ཞིག་བཏང་རེད། ལབ་ཡག་ལ་ཐ་མག་འཐེན་ན་འགྲིག་གི་རེད་པས། གྲྭ་པ་དེ་ཁོ་རང་གི་ཡི་གེའི་ནང་ལབ་ཡག་གཙོ་བོ་བྱས་ན་ཐ་མག་འཐེན་ན་འགྲིག་གི་རེད་པས། ཞལ་འདོན་སྐྱོར་བའི་སྐབས་ལ། ད་མཁན་པོས་ག་རེ་ལབ་ཡག་ལྷག་ཡོད་རེད། ཐ་མག་འཐེན་ཆོག་གི་མ་རེད། ཞལ་འདོན་སྐྱོར་བའི་སྐབས་ལ་དེ་སྡིག་ཉེས་རེད། འཐེན་ཆོག་གི་མ་རེད། ཡང་གྲྭ་པ་གཞན་ཞིག་གིས་མཁན་པོ་ལ་ཡི་གེ་བཏང་ནས་རེད་བ། ང་ཐ་མག་འཐེན་པའི་སྐབས་ལ་ཞལ་འདོན་སྐྱོར་ན་འགྲིག་གི་རེད་པས། ཨོ། ཁྱེད་རང་ཞལ་འདོན་ག་དུས་སྐྱོར་ན་འགྲིག་གི་རེད། ཁྱེད་རང་ཚོ་ངས་ག་རེ་ལབ་ཀྱི་ཡོད་ཧ་གོ་སོང་། ཁྱེད་རང་ཚོ་ལན་ག་འདྲས་རག་མིན་དེ་ཁྱེད་རང་ཚོས་དྲི་བ་དེ་ཚིག་འགྲོས་ག་འདྲས་ཅིག་ནང་བྲིས་ཡོད་མེད་དེ་རེད་བ། ཤེས་སོང་ཨ། བྱས་ཙང་གལ་སྲིད་ངས་ས་གཞི་དེ་མར་འཐེན་གྱི་ཡོད་རེད་བཤད་པ་ཡིན་ན། དེ་ག་རེ་འཐེན་དགོས་རེད། ཡིན་ད་ལིག་ལབ་པ་ནང་བཞིན་རེད་བ། འདམ་བག་དེ་ས་གཞི་ཡར་དེ་འདྲས་འཐེན་གྱི་ཡོད་རེད་བ། ཡིན་ནའི་རང་ཚོས་དྲི་བ་དེ་འདྲས་དྲིས་པ་ཡིན་ན་དེ་ལ་ཡང་ཤུགས་ཅིག་ཡོད་རེད། ཤུགས་དེ་གི་ཡ་ལན་གྱི་ཤུགས་དེ། ད་དྲི་བ་དེ་ཚིག་གྲོགས་ཡག་པོ་ཅིག་གི་ནང་ལ་བྲིས་ཡོད་མ་རེད། ཁྱད་པར་དེ་མཐོང་སོང་ངས། ཁྱེད་རང་ཚོས་ཡང་སེ་དྲི་བ་འདི་རིགས་ལ་ལན་རྒྱག་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ལབ་ཡིན་ན། དྲི་བ་དེ་གསལ་ཁ་ཞེ་དྲག་ཡོད་མ་རེད། དྲི་བ་དེ་གསལ་པོ་ཡོད་བྱས། རང་གིས་ག་ལ་གང་འཚམ་ཤེས། ཨ་ནི་དེ་ནས་དོན་དེ་རྟོགས་ནས་ལན་དེ་རྒྱག་ཐུབ་ཀྱི་རེད། རང་ཚོས་ཤེས་ཀྱི་ཡོད་པས་དེ་མར་གློད་དུས། དེ་ལ་ཡང་ཤུགས་ཀྱིས་བྱ་བ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་དོ། གང་ཡིན་ཟེར་ན་མྱུར་ཚད་འཕར་ཆ་དེ་ང་ཚོས་གསལ་པོ་མཐོང་གི་ཡོད་རེད། སའི་གོ་ལའི་ཡར་འཐེན་གྱི་ཤུགས་ཅིག་དངོས་གནས་ཡོད་རེད་པས། ད་ལྟོས་ཨ། གོང་ནས་ཡང་བསྐྱར་གཅིག་བྱེད་ཀྱིན་ད། ཨ་ལས་གྲོས་བསྡུར་མ་བྱེད་ཨ། ངས་རང་ཚོ་ལབ་ཡག་ལ་ཨ་ལས་ཁུ་སིམ་མེར་སྡོད་ཨ། དོ་སྣང་བྱེད་ཨ། ད་ལྟ་རང་ཚོ་རྐུབ་བཀྱག་གིས་ཡར་བཀྱག་བསྡད་པ། རྐུབ་བཀྱག་གིས་ཡར་བཀྱག་བསྡད་པ་ཚོར་གྱི་འདུག་གས། ཨ་ནི་རང་ཚོས་མར་འབུད་རྒྱག་བཏང་ནས་དེ་ཆ་སྙོམས་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་འགུལ་སྐྱོད་མེད་པ་བསྡད་ཡོད་རེད། ཡིན་ནའི་རྐུབ་བཀྱག་གིས་ཡར་འབུད་རྒྱག་བཏང་གི་ཡོད་རེད་བ། ངས་དེ་མར་གློད་ནས་ཁྱེད་རང་ཚོ་ཚོར་སྣང་ཅིག་ཡོད་མེད་ལྟ་གིན་ད། གློ་བུར་དུ་རྐུབ་བཀྱག་གིས་ཧྥུག་ཡར་གཡུག་པའི་ཚོར་བ་ཡོད་མེད་ལྟོས་ཨ། ཐབས་ཤེས་ཡིན་ད། ག་ཚོད་ལ་ཧོབ་ཚོར་སོང་ངས། ཁྱེད་རང་ཚོ་དེ་ཚོར་ཡོད་མ་རེད། ཤེས་སོང་ངས། ག་རེ་བྱས་ནས་ཚོར་ཡོད་མ་རེད་དེ། གང་ཡིན་ཟེར་ན་དངོས་པོ་དེ་གདོས་ཚད་ཧ་ཅང་གི་ཆུང་བའི་རྐྱེན་གྱིས་རེད་བ། གོ་བ་རག་འདུག་གས། དེ་ལ་ཡ་འདམ་བག་དེ་མར་འཐེན་མཁན་གྱི་ཤུགས་དེ་རེད་རེད་བ། དེ་ལ་ཡ་ས་གཞི་ཡར་འཐེན་མཁན་གྱི་ཤུགས་དེ། ཡིན་ན་གཉིས་ཀ་གི་མྱུར་ཚད་འཕར་ཆ་ཤུགས་དེ་ག་རེ། དེའི་མྱུར་ཚད་འཕར་ཆ་དེ། ལས་སླ་པོའི་ཐོག་ནས་ཤུགས་དེ་དགོས་པའི་གདོས་ཚད་ཀྱི་ཆ་དེ་རེད། དེ་མི་ཊར་10ར་བྱས་ནས་འགྲོ་གི་ཡོད་རེད་བ། སྐར་ཆ་སྐར་ཆ་ལ་དེའི་སྔོན་ལ་ང་ཚོས་བཤད་ཚར་བ། ཡིན་ནའི་སའི་གོ་ལའི་བྱ་བའི་ཤུགས་སྤེལ་མཁན་དེ། སའི་གོ་ལའི་གདོས་ཚད་དེ་འདྲ་བོ་རེད། གལ་སྲིད་ཤུགས་དེའི་གདོས་ཚད་ཧ་ལས་པའི་ཆེན་པོ་ཅིག་སྒང་ལ་བྱ་བ་སྤེལ་གྱི་ཡོད་ན། རང་ཚོ་མྱུར་ཚད་འཕར་ཆ་དེ་འདྲ་བོ་ཅིག་རག་གི་རེད། མཐོང་སོང་ཨ། དེ་ག་རེ་ལབ་ཡིན་ན་སྣང་མེད་བཏང་ཡ་འདྲ་བོ་རེད། སོང་ཙང་རང་གིས་ཚོར་གྱི་ཡོད་མ་རེད། གལ་སྲིད་ས་གཞི་ཆུང་བ་དང་། དེའི་གདོས་ཚད་ཆེ་བ་ཡོད་ན། གལ་སྲིད་དེའི་གདོས་ཚད་དེ་འཛམ་གླིང་ཆ་ཚང་དང་མཉམ་པ་ཅིག་ཡོད་པ་ཡིན་ན། དེ་འདྲས་བྱས་ནས་མར་གློད་རེད་བ། དེའི་མགྱོགས་གློད་ག་ཚད་འགྲོ་གི་རེད། དེ་རྦད་དེ་འོག་ལ་མར་འགྲོ་གི་རེད་པས། ཕྱེད་ཀ་ཙམ་འགྲོ་གི་རེད། གང་ཡིན་ཟེར་ན་གལ་སྲིད་དེ་འཛམ་གླིང་ཆ་ཚང་གདོས་ཚད་ཡོད་པ་ཡིན་ན། དེ་ནས་དེ་མར་ཡོང་བ་དང་ས་གཞི་ཡར་ཡོང་ནས་ཁོ་གཉིས་བར་ཐག་ཕྱེད་ཀ་ལ་ཐུག་གི་རེད་རེད་བ། དེ་སྙིང་རྗེ་པོ་མི་འདུག་སྙིང་རྗེ་པོ་འདུག་ཨ། སོང་ཙང་ཁྱེད་རང་ཚོས་རིག་པ་དེ་བླངས་ནས་གོ་བ་དེ་རྒྱ་ཆེར་ཆེར་བཏང་བ་ཡིན་ན་ཡག་པོ་ཆགས་འགྲོ་གི་རེད་བ། དེ་སྙིང་རྗེ་པོ་འདུག་ཨ། ངས་མེ་མདའ་གཅིག་བླངས། དེ་དེ་འདྲས་བརྒྱབ། བེང་། དེའུ་སྒང་ལ་ཤུགས་བྱ་བ་ཡོད་རེད་པས། དེ་ལྟར་ཡིན་པ་རོ། ཤུགས་སྒང་ལ་ཡ་བྱ་བ་སྤེལ་གྱི་ཡོད་དེ་གསལ་པོ་རོ། པིའུ་ཟེར་དུས། དེའུ་དེ་ལ་མྱུར་གནོན་ཡོང་གི་ཡོད་རེད་བ། ཧ་ལས་པའི་ཆེན་པོ། དེའུ་སྒང་ལ་ཤུགས་ཡོད་པ་དེ་ཤེས་གསལ་རེད་བ། མེ་མདའ་དེ་ལ་ཡ་མར་འབུད་རྒྱག་གཏོང་མཁན་ཤུགས་ཡོད་རེད་པས། རང་ཚོ་དྲི་བ་བྱོས་ད། དེའུ་སྒང་ལ་ཡ་ཤུགས་སླེབས་ཀྱི་རེད་པས། མེ་མདས་དེའུ་ལ་ཤུགས་ཅིག་སྤྲད་པ་ལ། དེའུ་གིས་མེ་མདའི་སྒང་ལ་ཤུགས་ཅིག་མ་སྤྲད་ན་ཡོང་གི་རེད་པས། ཐུབ་ཀྱི་མ་རེད། མེ་མདའ་དང་དེའུ་བར་ལ་འབྲེལ་བ་ཅིག་ཡོད་རེད། མེ་མདས་དེའུ་དེ་འབུད་རྒྱག་བཏང་གི་རེད། དེའུ་དེ་གིས་ཡང་། ཁོ་གཉིས་བར་ལ་འགུལ་སྐྱོད་ཀྱི་འབྲེལ་བ་ཅིག་ཡོད་རེད། རང་གིས་མེ་མདའ་ཅིག་བརྒྱབ་པ་རེད། བུམ་ཟེར་དུས་ཤུགས་དེ་གིས་ཁྱེད་རང་དཔུང་པ་ཚུར་འབུད་རྒྱག་བཏང་གི་རེད། ཤུགས་དེ་ཆེ་ལོས་ག་འདྲས་ཆེ། བསྡུར་བ་ཡིན་ན་རེད་བ། དེའུ་འབུད་རྒྱག་བཏང་གི་ཤུགས་དང་། གཅིག་པ། ཟླ་བ་གཅིག་ཙམ་གོང་ནས་ཡིན་ན་ག་རེ་ལབ་ཡིན་པ། མེ་མདའི་སྒང་ནས་སླེབས་པ་དེ་ཤུགས་ཧ་ལས་པའི་ཆུང་ཆུང་བྱས། དེའུ་སྒང་ལ་ཤུགས་ཧ་ལས་པའི་ཆེན་པོ་དེ་འདྲ་རེད་པས། ད་ནས་བཟུང་ཁྱེད་རང་ཚོས་དེ་འདྲ་ལབ་མ་རེད། ག་རེ་བྱས་འདྲ་ཤེས་ཀྱི་ཡོད་པས། གང་ཡིན་ཟེར་ན་ཁྱེད་རང་ཚོས་དངོས་ཁམས་ཚན་རིག་ཤེས་རེད་བ། རེད་བ། ཁྱེད་རང་ཚོས་དངོས་ཁམས་ཚན་རིག་སྦྱང་གི་ཡོད་རེད་བ། དངོས་ཁམས་ཚན་རིག་སྐོར་ལ་སྦྱང་གི་ཡོད་རེད་བ། རེད་བ། ཤུགས་དེ་ཆ་སྙོམས་དང་ད་ག་ནང་བཞིན་ལྡོག་ཕྱོགས་རེད། ཡིན་ནའི་ཧ་གོ་ཡོད་པས། ཤུགས་རྐྱེན་དེ་དེ་འདྲ་མ་རེད། སྐབས་དེའི་ཤུགས་རྐྱེན་གྱི་ཤུགས་དེ་མི་འདྲ་བ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཤུགས་དེ་གཅིག་པ་རེད། དེའི་གོ་དོན་ཧ་གོ་སོང་ངས། ཞིབ་རྟོག་གི་བསམ་བློ་དགོས་རེད། ཡིན་ན་ཡང་ཁྱེད་རང་ཚོའི་དངོས་པོ་དང་དེའི་ཤུགས་རྐྱེན་གྱི་བར་ལ་ཁྱད་པར་དེ་འབྱེད་དགོས་རེད། ལྐུགས་པས་དེའི་ཁྱད་པར་དེ་འབྱེད་ཐུབ་ཀྱི་མ་རེད། ཁོང་ཚོ་དཀའ་ངལ་ནང་ལ་ཚུད་ཀྱི་རེད། ང་ཚོས་ ཐུབ་ཀྱི་རེད། མ་རེད། དེ་ལྟ་གི་ཡིན་ད། ད་ལྟ་གི་ཡིན་ད། ཁྱེད་རང་མེ་མདའ་ཅིག་རྒྱབ། འདི་ལ་མདེའུ་བྱས། ཟེར་དུས་ཕྱི་ལ་ཐོན་རེད་བ། མདེའུ་དེ། དེ་ལ་ཡང་ཤུགས་ཀྱི་བྱ་བ་སྤེལ་གྱི་ཡོད་རེད། ཡིན་ནའི་མེ་མདའ་རྒྱབ་ལ་རྒྱག་དང་། ཤུགས་ག་ཚོད་ལ། གཅིག་པ། དངོས་གནས་གཅིག་པ་རེད་པས། གཅིག་པ། ཨོ་ཤུགས་ཚད་གཅིག་པའི་ཐོག་ལ་རྒྱབ་འགྲོ་གི་རེད། ད་མདེའུ་གི་མྱུར་ཚད་དེ་ག་འདྲ་རེད། ཆེན་པོ་ཆུང་ཆུང་། ཆ་ནས་འགོ་བཙུགས། ཆེན་པོ། འདི་ལ་ཡང་མདེའུ་གི་གདོས་ཚད་དེ་ཡིན་ད། འདི་ལ་ཡང་མེ་མདའི་གདོས་ཚད་དེ་ཡོད་བྱས། བྱས་ཙང་འདི་ལ་ཡང་མདེའུ་གི་མྱུར་ཚད་དེ་ཡོད་རེད། ཕོམས། ཡིན་ནའི་འདི་ལ་ཡང་མྱུར་ཚད་དེ་ཡོད་རེད། སོང་ཙང་མེ་མདའ་དེ་དེ་ག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ད་ག་ནང་བཞིན་དུས་ཚོད་ད་ག་རང་ལ་མདེའུ་དེ་དེ་ནས་དེ་ག་བར་དུ་འགྲོ་གི་ཡོད་རེད། མདེའུ་དེ་གི་མྱུར་ཚད་དེ་ཧ་ལས་པའི་ཆེན་པོ་རེད་རེད་བ། མེ་མདའི་ཁའི་ནང་ལོགས་ནས། ད་དུང་ཕྱི་ལ་ཐོན་ཡོང་དུས་མྱུར་ཚད་འཕར་སྣོན་ཡོང་གི་རེད། ཡོད་མ་རེད་ད། ཁ་ཐུག་འགྲོ་བསྡད་ཀྱི་ཡོད་རེད། དེའི་སྐོར་ལ་བཤད་ཚར་ཡིན་པ། དེ་འདྲས་ཡིན་པ་ཡིན་དུས། ཁོ་མར་ལྷུང་གི་ཡོད་རེད། གུག་ཆ་འདྲ་བོ་བྱས་འགྲོ་གི་ཡོད་རེད། ཡིན་ནའི་དེ་ནང་ལ་ཡོད་དུས། ཤུགས་ཚད་དེ་གཅིག་པ་རེད། ཡིན་ནའི་གདོས་ཚད་ལོགས་ཀ་རེད་བ། དེའི་སྟོན་ཡག་ལ་ཤུགས་རྐྱེན་དེ་ཐ་དད་ཡིན་པ་སྟོན་གྱི་ཡོད་རེད། ཤུགས་རྐྱེན་ལབ་པ་ཡིན་ན། འགུལ་སྐྱོད་ག་ཚོད་བྱེད་ཀྱི་ཡོད་པ་དེ། དེ་རེད་བ། དངོས་པོ་ཆེ་བ་དེ་འགུལ་སྐྱོད་ཏོག་ཙམ་ཉུང་བ་བྱེད་ཀྱི་ཡོད་རེད། དངོས་པོ་ཆུང་བ་དེ་ཧ་ལས་པའི་འགུལ་གྱི་ཡོད་རེད། དེ་གཉིས་ཀྱི་ཤུགས་ཚད་དེ་གཅིག་པ་རེད། སྔོན་ལ་ངས་ཤིང་དུམ་གཉིས་འཐེན་པ་དང་འདྲ་བོ་རེད་རེད་བ། ངས་དེ་གཉིས་གདོས་ཚད་ཆེ་བ་དང་ཆུང་བ་གཉིས་འཐེན་པ་འདྲ་བོ་རེད། དེ་གཉིས་ཕན་ཚུན་འཐེན་སོང་ཨ། ཡིན་ནའི་ཆུང་བ་དེ་མང་བ་འགྲོ་སོང་ཨ། མི་ཁ་ཤས་ཀྱིས་ཨོ་ཆུང་བ་དེ་ལ་ཤུགས་ཆེ་བ་འདུག་ཡིན་ནའི་རང་ཚོད་ལ་ཡ་ལ། མ་རེད། ཤུགས་ཚད་གཅིག་པ། གདོས་ཚད་ཉུང་བ། མྱུར་ཚད་མང་བ། ད་རང་ཚོས་ལྟ་ཚུལ་དེ་ཚོ་ཚང་མ་ཚུར་མཉམ་དུ་མཐུད་རྒྱག་དགོས་རེད་བ། ཤུགས་ཚད། གདོས་ཚད། མྱུར་ཚད་བཅས་རེད་བ། ཁྱེད་རང་ཚོས་མི་ག་ཚོད་ངོ་ཤེས་ཀྱི་ཡོད་རེད་བ། ལྟ་ཚུལ་འདི་གསུམ་དུས་གཅིག་ལ་བསམ་བློ་བཏང་ཐུབ་ཀྱི། མི་ཚོས་དངོས་ཁམས་ཚན་རིག་ཁག་པོ་རེད་ལབ་པ་གོ་ཡོད་རེད་བ། ཁྱེད་རང་ཚོས་ག་རེ་བྱས་ནས་རེད། རྒྱུ་མཚན་དེ་ག་རེ་ལབ་ཡིན་ན་ལྟ་ཚུལ་མང་པོ་ཅིག་དུས་གཅིག་ལ་བསམ་བློ་བཏང་དགོས་རེད་བ། ལམ་སང་ད་མ་རེད་བ། ཡིན་ནའི་ལྟ་ཚུལ་མང་པོ་ཅིག་ལ་བསམ་བློ་བཏང་རྒྱུ་ཁེལ་གྱི་ཡོད་རེད། དྲི་བ་དྲིས་ཡོང་དུས་རེད་བ། ངས་རང་ཚོ་མྱུར་ཚད་སྐོར་ནས་དྲི་བ་ག་འདྲས་ཞིག་དྲིས་པ་ཡིན་ནའི། ལྟ་ཚུལ་གཉིས་སྐོར་ནས་བསམ་གཞིག་བྱེད་དགོས་ཀྱི་ཡོད་རེད། གཉིས་ལ་རེད་བ། ཁྱེད་རང་ཚོས་སྲང་ལམ་གྱི་གྲོགས་པོ་དེ་ཚོས་འཐེན་པ་དང་འབུད་རྒྱག་སྒང་ལ་བསམ་བཏང་གི་རེད་བ། ཡིན་ནའི་ཁྱེད་རང་ཚོས་འཐེན་པ་དང་འབུད་རྒྱག་ཙམ་མ་ཡིན་པ་གཞན་ག་རེ་བསམ་བཏང་གི་རེད། གདོས་ཚད་ག་ཚོད་ཡོད་པ་དེ། གདོས་ཚད་དེ་ཕར་ཚུར་འབུད་རྒྱག་ག་འདྲས་བཏང་གི་ཡོད་རེད་བ། ཁྱེད་རང་ཚོས་འདི་འདྲས་བྱས་བསམ་བཏང་མེད་ན། འོང་། ད་ཁྱེད་རང་ཚོས་འདི་གས་ཚུར་བསྡོམས་པ་རེད། ད་དེ་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་རེད། ཤུགས་དེ་འབྲེལ་བ་ཞིག་གི་ཆ་ཤས་ཆགས་ཀྱི་ཡོད་རེད། ཆ་ཤས་གཞན་དེ་འདི་རེད། ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ། རེད་བ། ནིའུ་ཊོན་གྱི་གཏན་ཁྲིམས་དང་པོ་དེ་གདོས་ཚད་ཀྱི་ལྟ་ཚུལ་ནས་འགོ་བཙུགས་པ་རེད། གདོས་ཚད་ཡོད་པའི་དངོས་པོ་དེ་ཚོ་ལ་འགུལ་མེད་དུ་སྡོད་ཡག་གཤིས་ཀ་ཡོད་རེད། མེ་མདའ་དེ་ལ་ཡང་འགུལ་མེད་དུ་སྡོད་ཡག་གཤིས་ཀ་དེ་མང་བ་ཡོད་རེད། མདེའུ་ཆུང་ཆུང་དེ་ལས་རེད་བ། ཤུགས་ཚད་དེ་གཅིག་པ་རེད་འདུག་བ། ཡིན་ནའི་གདོས་ཚད་དེ་ལོགས་ཀ་རེད་བ། དེ་དེ་རིང་གི་སློབ་ཚན་བྱས། མྱུར་ཚད་ཀྱི་ཁྱད་པར་དེ་སྔོན་མའི་སློབ་ཚན་ཆགས་ཀྱི་ཡོད་རེད་བ། ལྟ་ཚུལ་འདི་ཚོའི་ཕན་ཚུན་གྱི་འབྲེལ་བ་དེ་མཐོང་གི་འདུག་གས། དེ་ལྟ་ཚུལ་འདི་ཚོའི་འབྲེལ་བ་དེ་རེད། ད་རང་ཚོ་དུས་ཚོད་ནོར་འཁྱོག་དང་རྒྱལ་ཁབ་ནོར་འཁྱོག་ཅིག་གི་ནང་ལོགས་ལ་ཡ་འགྲུལ་བཞུད་བྱས་རེད་བ། དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་ཅིག་རེད། ཁྱེད་རང་ཚོ་དེ་ནས་འཛིན་བཟུང་བྱས་ནས་རེད་བ། ཝེ། ང་ཚོས་རང་འཛིན་བཟུང་བྱས་པ་ཡིན། ཚང་མ་གྱང་ལ་ཁ་ལོག་བྱས་རེད། དེ་འདྲས་སེ་བླངས་རྗེས་ལག་པ་ལྕགས་ཅིག་བརྒྱབ། གྱང་ལ་ཕར་ལྟ་བཅུག་ཁྱེད་རང་ཚོས་གྱང་སྒང་ནས་མདེའུ་གི་ཨི་ཁུང་མཐོང་ནས་རེད་བ། ཨོ་ད་ཚར་སོང་། དེ་ནས་རང་ཚོ་གྱང་ལ་འདི་འདྲས་སེ་བཞག་དེ་ནས་མི་གཅིག་སླེབས་ནས་མི་དེ་གིས་མེ་མདའ་ནུས་པ་ཆེན་པོ་ཅིག་འཁྱེར་ཡོང་ནས་རེད་བ། ཁོའི་དཔུང་པའི་སྒང་ལ་ཡང་ཅ་ལག་བཏགས་ཡོད་པ། ད་ག་ནང་བཞིན་མགོའི་སྒང་ལ་ཡང་ཅ་ལག་བཏགས་ཡོད་པ་དེ་ཅིག་མཚོན་གྱི་ཡོད་པ། སྟོབས་ཆེན་པོ་འདྲ་བོ། ཁོས་མེ་མདའ་དེ་ཕྱིར་བདའ་བཏང་གིན་བཏང་གིན་ཁྱེད་རང་ལ་འདི་ནས་རེད་བ། ཏག་ཏག་བཟོ་ཡ་རེད། ཁྱེད་རང་གིས་ཁོ་ལ་བལྟས་བསྡད་ནས་འདི་འདྲས་བྱས་ནས་རེད་བ། ཚུལ་མིན་གྱི་རྣམ་འགྱུར་བསྟན་བྱས་བསྡད་ནས། དེ་ནས་ཁོས་རང་ཚོ་ལ་ཨོ་སྐར་མ་གཅིག་དགོས་ཨ་རེད་བ། ང་ཚོ་ཀླ་ཀློ་མེད། མ་མཐའ་ལས་རང་ལ་མཐའ་མའི་རེ་བ་བཞག་བཅུག་གི་ཡིན། རང་གིས་ལབ་ཡ་ལ། མཐའ་མའི་རེ་བ་གཅིག་ཨེ། ཨོ་ད་ག་རང་མཐའ་མའི་རེ་བ་གཅིག་ཁྱེད་རང་གིས་ཁོ་ལ་ཡ་རེ་བ་འདི་འདྲས་ཤིག་རྒྱག་སྲིད་པ་རེད། འོ་ཡ། ག་རེ་ཡིན་པ་ཡིན་ནའི་ང་ལ་ནག་ཉེས་ཆེན་པོ་ཡོད། ཁྱེད་རང་ཚོས་བཤད་པ་ལས་མང་བ་ཡོད། དེ་སོང་ཙང་ཁྱེད་རང་ང་ལ་ག་ཅི་དགོས་འདུག་ལབ་ཡིན་ན་ང་བློས་མི་དགོས་རེད་བ། ངས་དེ་ནས་མར་བྲོས་འགྲོ་གི་མ་རེད། རང་གིས་ང་ལ་མེ་མདའ་རྒྱག་གི་འདུག་རེད་བ། ཡིན་ནའི་མེ་མདའ་དེའི་མདེའུ་ཆུང་ཆུང་དེ་ང་ལ་རྒྱག་མི་དགོས་རེད་བ། རང་གིས་ང་ལ་ཡིན་གཅིག་མིན་གཅིག་མདེའུ་ཆེན་པོ་ཞིག་རྒྱག་དགོས་ཡོད། མདེའུ་དེའི་རྒྱབ་ཡག་གི་མེ་མདའ་དེ་ལས་ལྡབ་ཁ་ཤས་ཀྱིས་ཆེ་བ། ད་ག་ནང་བཞིན་རྐང་པ་དེ་ཡང་ཁྱེད་རང་རང་གིས་མནན་དགོས་ཡོད། ད་ག་རེ་ཡོང་གི་རེད། སུ་ལ་ཉེན་ཁ་ཆུང་བ་ཡོད་རེད། མེ་མདའ་རྒྱབ་ས་དང་རྒྱག་མཁན་གཉིས། མེ་མདའ་རྒྱག་མཁན་མི་དེ་ལ་ག་རེ་ཡོང་གི་རེད། ཕོགས། དཔུང་པ་མར་ཤོར་ནས་ཁོ་རེད་བ་ཅ་ལག་གཅིག་བརླག་ཚར་རེད་མ་རེད། མེ་ཤུགས་འཕུར་མདའ། ངས་ཁྱེད་རང་ཚོ་སྐད་ཆ་བཤད་པའི་ཉི་མ་དང་པོ་དེ་ལ་རེད་བ། ངས་དྲིས་ཡིན། མེ་ཤུགས་འཕུར་མདའ་ག་འདྲས་སེ་འགུལ་སྐྱོད་བཏང་གི་ཡོད། དྲན་གསོས་ཀྱི་འདུག་ཆུ་རྐྱལ་རྫིང་བུའི་ནང་འཛུལ་ནས། དེའི་ནང་ལ་འཛུལ་ནས་རེད་བ། ངས་ཆུ་རྐྱལ་རྫིང་བུའི་ཟུར་དེ་ལ་བསྡད་བྱས་ཧྥུག་ཟེར་དུས་འདི་འདྲས་བྱས་ཆུ་ཕར་ནང་ངོ་དེ་བཅད་རེད་བ། ངས་འདི་འདྲས་བྱས་ནས་མེ་ཤུགས་འཕུར་མདའ་འགྲོ་གི་རེད། རང་ཚོས་ལབ་ཡ་ལ། རེད། ད་ག་རང་རེད། འདི་འདྲས་རེད། ངས་ལབ་ཡིན། དེ་འདྲས་རང་མ་རེད་བ། ཁོས་ལབ་ཡ་ལ་ཨོ་ད་ལྟོས་ཨ་དེ་ག་འདྲས་རེད། ད་དེའི་སྐོར་ལ་ཡ་སྐད་ཆ་བཤད་ཡིན་ད། མེ་ཤུགས་འཕུར་མདའ་དེ་ག་འདྲས་སེ་འགྲོ་གི་ཡོད་བ། མེ་ཤུགས་འཕུར་མདའ་དེ་ཟླ་བའི་སྒང་ལ་ག་འདྲས་སེ་འགྲོ་བཅུག་གི་ཡོད་རེད། དེའི་འཕུར་སྟེགས་དེ་ལ་ཡ་ཤུགས་ཆེན་པོ་གཞུས་ནས་རྒྱུན་ཆད་མེད་པར་འགྲོ་གི་ཡོད་རེད། ཕྱིག་ཟེར་དུས་གནམ་ལ་ཡ། དེ་ནས་གནམ་ལ་ཡ་རྒྱུན་ཆད་མེད་པར་འགྲོ་གི་འགྲོ་གི་དེ་ནས་སྤོ་ལོ་འདྲ་བོ་ཅིག་དེ་འདྲས་བྱས་ས་ལ་མར་གཞུས་དུས་རོ་ཕིའོག་ཟེར་དུས་ཡར་ཟླ་བའི་ནང་འགྲོ་བ་ནང་བཞིན་རེད་པས། དེ་འདྲས་སེ་འགྲོ་གི་ཡོད་རེད་པས། མེ་ཤུགས་འཕུར་མདའ་དེ་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཡིན་ད། མེ་མདའ་དེ་འདྲ་བོ། མེ་མདའ་དེ་མདེའུ་འགྲོ་སའི་ལྡོག་ཕྱོགས་ལ་ཡ་བེད་སྤྱོད་གཏོང་གི་འདུག་བ། དེ་རེད་བ། ངས་མེ་མདའ་དེ་འཁྱེར་ནས་འདི་འདྲས་མར་བྱས་པ་ཡིན་ན། དེ་རྒྱབ་ཧྥག་མེ་མདའ་ཡར་གཡུག་གི་རེད་པས། མདེའུ་དང་པོ་དེ་རྒྱབ་གཉིས་པ་དེ་རྒྱག་དུས་འདི་འདྲས་བྱས་ཕིག་ཕིག་ཡར་གཡུག་གི་རེད་པས། ང་ལ་ཡ་མེ་མདའ་སྦག་སྦག་བྱོས་པ་བྱས། ངས་མེ་མདའ་སྦག་སྦག་དེ་ཕི་ཡ་ནོ་གི་ལྕགས་སྐུད་ལ་འདི་འདྲས་བསྒར་ནས་རེད་བ། ཕི་ཡ་ནོ་གི་ལྕགས་སྐུད་དེ་དམ་པོ་བྱས་བརྐྱངས་འདུག་བ། མཐོང་སོང་བ། དེ་དམ་པོ་འདུག་བ། འདི་འདྲས་བསྒྲིམས་འདུག་བ། ད་ངས་མེ་མདའ་དེ་སྒྲིམ་སྐུད་དེ་དྲ་མིག་སྒང་ལ་བཞག་རེད་བ། ད་ངས་མེ་མདའ་བཟུང་ནས་རྐང་པ་དེ་མར་མནན་པ་ཡིན་ན་པར་ཟེར་བ། མེ་མདའ་ལ་ག་རེ་ཡོང་གི་རེད། ཆག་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 ཐུང་དུས་ཡར་བཀྱག་འགྲོ་གི་རེད། མེ་མདའ་རྒྱག་དུས་མེ་མདའ་དེ་མདེའུ་ལྡོག་ཕྱོགས་ལ་ཡར་འགྲོ་གི་རེད། མེ་མདས་མདེའུ་མར་འབུད་རྒྱག་གཏོང་གི་རེད། མདེའུ་གིས་མེ་མདའ་དེ་ཡར་འབུད་རྒྱག་གཏོང་གི་རེད། འོ། མེ་ཤུགས་འཕུར་མདས་མདེའུ་འབུད་རྒྱག་གཏོང་གི་རེད། ཞ་ནི་རེད་པས། མ་རེད། རླངས་རྫས་ཀྱི་འདུས་རྡུལ་རེད། རེད་བ། དེ་མགྱོགས་པོ་ཞུ་གི་རེད་ཡང་ན། ཤུགས་ཆེན་པོའི་སྒང་ནས་ཡང་ན་ཆུང་ཆུང་། ཤུགས་ཆེན་པོ། བྱས་ཙང་རླངས་རྫས་ཀྱི་འདུས་རྡུལ་དེ་ཚོས་ཤུགས་ཆེན་པོས་ཕུཤ་ཟེར་ནས་མར་འབུད་རྒྱག་གཏོང་གི་རེད། དེ་འདྲ་ཡིན་དུས་འཕུར་མདས་རླངས་རྫས་དེ་མར་འབུད་རྒྱག་གཏོང་གི་རེད། དེ་རང་ཚོས་ཞུ་གི་ཡ། ད་ཟླ་བའི་སྒང་ལ་ག་འདྲས་སླེབས་ཀྱི་ཡོད་མེད་ཁྱེད་རང་ཚོས་ཤེས་ཀྱི་རེད། མི་དེ་ཚོས་མེ་ཤུགས་འཕུར་མདའ་རླུང་ལ་འབུད་རྒྱག་བཏང་ནས་འགྲོ་གི་རེད་བསམ་གྱི་རེད། མེ་ཤུགས་འཕུར་མདའ་གསར་གཏོད་བྱེད་མཁན་རོ་བར་གོ་ཌར་གྱིས། དུས་རབས་20འི་ནང་ལབ་པ་རེད། རེད། ང་ཚོ་འགྲོ་བ་མིའི་རིགས་དེ་མེ་ཤུགས་འཕུར་མདའ་ལ་བརྟེན་ནས་ཟླ་བའི་ནང་འགྲོ་ཡ་དུས་ཚོད་ད་སླེབས་ཀྱི་རེད། གནམ་གྲུ་མ་རེད་ད་འཕུར་མདའ། སྣང་མེད་བཏང་བཞག་རེད། གསར་འགོད་པ་དེ་ཚོ་ཁོ་ལ་ཡ་མཐོང་ཆུང་བྱས་རེད། གསར་འགོད་པ་གཅིག་གིས་ལབ་ཡ་ལ། ཌོག་ཊར་གོ་ཌར་ཁོ་རང་གིས་ཚན་རིག་ཤེས་ཀྱི་མི་འདུག་བྱས་ནས་མངོན་གསལ་དོད་པོས་ལབ་པ་རེད། གང་ཡིན་ཟེར་ན་གལ་སྲིད་ཁོ་རང་གིས་དེབ་ཀློག་པ་ཡིན་ན་སའི་གོ་ལ་དང་ཟླ་བའི་བར་ལ་སྟོང་སང་རེད། མེ་ཤུགས་འཕུར་མདའ་འབུད་རྒྱག་བཏང་ཡག་རླུང་ཡོད་མ་རེད་བ། དེ་འདྲ་ཡིན་དུས་མེ་ཤུགས་འཕུར་མདའ་དེ་སྟོང་སང་ལ་འཕུར་ཐུབ་མ་རེད། ཁོ་ཚོས་དེ་འདྲས་ལབ་རེད། ཁྱེད་རང་ཚོས་བྱས་པ་ཡིན་ན་ག་འདྲས་རེད། འཕུར་མདའ་གཅིག་འགྲོ་ཐུབ་ཀྱི་རེད་པས་སྟོང་སང་ལ། ཁྱེད་རང་ཚོས་ཤེས་ཀྱི་ཡོད་རེད། མེ་ཤུགས་འཕུར་མདའ་དེ་ད་སྟོང་སང་ལ་འགྲོ་ཐུབ་ཀྱི་ཡོད་རེད་བ། ད་ཕྱི་ལོ་2000ལོ་ལ་ཧ་ལམ་སླེབས་ཡོང་གི་རེད་བ། ད་དུས་ཚོད་དེ་རེད། ཡིན་ནའི་སྔོན་མ། རེད་བ། ལོ་80། 70 80སྔོན་ལ་ཡིན་ན། མི་དེ་ཚོས་དེའི་སྐོར་ལ་ཡང་ཧ་གོ་གི་ཡོད་མ་རེད། དེ་སྤྱི་ཡོངས་ཀྱི་གོ་རྟོགས་ནང་ལ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་གོ་ཌར་གྱིས་གསར་འགོད་པའི་ཆེད་དུ་འདི་བྱས་རེད། ཁོ་རང་གཤམ་གྱི་ཞིབ་འཇུག་དེ་སྤེལ་བ་རེད། མེ་མདའ་ཐུང་མདའ་ཅིག་སྟོང་སང་གི་སྦུག་ཁུང་ནང་ལ་མར་བླུགས་པ་རེད། སྟོང་སང་དེ་མར་འཐེན་རེད། ཇུག་ཇུག་ཇུག། ད་རླུང་ཡོད་མ་རེད། བྱ་སྤུ་ཅིག་མར་གློད་དུས་ཕུ་ཆག་ཟེར་དུས་ཅ་ལག་གཞན་པ་ནང་བཞིན་མར་ཟག་རེད། དེའི་ནང་ལ་སྟོང་སང་རེད། དེ་ནས་ཁོ་རང་ག་རེ་བྱས་པ་རེད་ལབ་ཡིན་ན་ཕྱི་ནས་རྐང་པ་འཐེན་རྒྱུ་ཡོད་པའི་འཕྲུལ་ཆས་ཆུང་ཆུང་ཞིག་བསྒྲིགས་པ་རེད། དེ་ནས་དེ་ཡར་འཁྱགས་བྱས་ནས་མེ་མདའི་རྐང་པ་ཚུར་འཐེན། ཁོ་ཚོ་ལ་བསྟན་པ་རེད། མདེའུ་མར་འགྲོ་དུས་མེ་མདའ་དེ་ག་རེ་བྱུང་རེད། དེ་མེ་ཤུགས་འཕུར་མདའི་བྱ་བ་ག་རེ་བྱེད་ཀྱི་ཡོད་པ་དེ་རེད། མདེའུ་དེ་མར་འགྲོ་དུས་རླུང་གང་ཡང་དགོས་མ་རེད། འབུད་རྒྱག་བཏང་ཡ་ལ་མེ་མདའ་འདི་འདྲས་ཟེར་ཡ། དེ་ནིའུ་ཊོན་གྱི་དངོས་ཁམས་རིག་པ་ཇི་མ་ཇི་བཞིན་རེད། མེ་ཤུགས་འཕུར་མདས་རླངས་རྫས་མར་འབུད་རྒྱག་བཏང་གི་ཡོད་རེད། རླངས་རྫས་ཀྱིས་མེ་ཤུགས་འཕུར་མདའ་ཡར་འབུད་རྒྱག་བཏང་གི་རེད། དེ་འདྲས་མུ་མཐུད་ནས་འབུད་རྒྱག་བཏང་གིན་བཏང་གིན་ཟླ་བའི་ནང་ལ་སླེབས་ཐུབ་ཀྱི་རེད། དེ་ལ་ཡང་སྒྲུང་ཐུང་ཐུང་ཅིག་ཡོད་རེད། ཧ་གོ་གི་ཡོད་བ། འགྲོ་བ་མིའི་རིགས་དེ་ཟླ་བའི་ནང་ཕྱིན་རེད། 1969། 1969འི་གོང་དུ་བ་ཟླ་བའི་ནང་འགྲོ་ཡ་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ངའི་གཅེན་པོ་ལ་གྲོགས་པོ་ཡག་པོ་ཅིག་ཡོད་རེད། པེ་རི་ཧན་ཊར། ཁོ་རང་ཚན་རིག་པའི་གྲས་ཀྱི་མི་འདྲ་བོ་ཆགས་ཀྱི་ཡོད་རེད། པེ་རི་ཧན་ཊར་དང་ངའི་གཅེན་པོའི་བར་ལ་ཡང་རྩོད་པ་ཡང་སེ་ཡོང་གི་ཡོད་རེད། ཨེ་པོ་ལོ་ཕྱོགས་བསྐྱོད་ལས་འཆར་སྐོར་ལ་མི་གཅིག་ཕ་གི་ནང་འགྲོ་ཡོད་རེད་ཡོད་མ་རེད། མེ་ཤུགས་འཕུར་མདའ་ལ་བརྟེན་ནས་རེད་བ། ངས་ཐེངས་གཅིག་དྲན་གསོ་གི་འདུག་ཁོ་གཉིས་བར་རྩོད་པ་དེ། ངའི་གཅེན་པོ་དང་། པེ་རི་ཧན་ཊར། པེ་རི་ཧན་ཊར་ཁོ་རང་རྩོད་གླེང་བྱེད་ཡ་ལ། ཡོང་མི་སྲིད་པ་རེད། ཡོང་མི་སྲིད་པ། མི་གཅིག་མེ་ཤུགས་འཕུར་མདའ་ལ་བརྟེན་ནས་འདི་འདྲ་ཡར་ཕྱིན་ནས་ཕུཤིག་རང་འཇགས་མར་ལོག་སླེབས་ཡ་དེ། མི་སྲིད་པ་རེད། དེ་ཚོ་གསར་འགོད་པའི་ཆོ་མེད་པའི་གཏམ་འཆལ་རེད། ཧོ་ལི་ཝུ་ཌི་རེད། དེ་ཁོང་ཚོ་ལ་ཡོང་མི་སྲིད་པ་རེད། ངའི་གཅེན་པོས་པེ་རི་རང་གིས་ག་འདྲ་ཤེས་ཀྱི་ཡོད་བྱེད་མ་ཐུབ་པ། པེ་རི་གིས་གང་ཡིན་ཟེར་ན་ང་མེ་མདའ་ཚ་བོ་རྒྱག་མཁན་ཅིག་ཡིན། ངས་དེ་ག་འདྲ་ཡོད་མེད་ཤེས་ཀྱི་ཡོད། མེ་མདའ་བྱེད་ཡ་ལེན་དུས། ཕུཊ་1800ས་ལ་ཡ་འབེན་བཙུགས། ངའི་དམིགས་ས་དེ་ལ། དེ་འདྲས་བུམས། ཏག་ཏག་འབེན་དེ་ལ་གཞུས་ནས་ངས་དེ་ག་འདྲ་ཡིན་པ་ཧ་གོ་གི་ཡོད། ཁྱེད་རང་བྱས་ན་མལ་ལེ་24000སྒང་ལ་འགྲོ་ཡ་སྐོར་ལ་སྐད་བཤད་ཀྱི་ཡོད་ན་ང་ལ་ཁྱད་པར་མི་འདུག་འཕྲུལ་ཆས་ག་ཚོད་ཚད་མཐོ་པོ་ཡོད་པ་ཡིན་ནའི་མེ་ཤུགས་འཕུར་མདའ་དེ་དམིགས་བསལ་འབེན་དེར་ཏག་ཏག་ཕོག་ཐུབ་ཀྱི་མ་རེད། དེ་བརླག་འགྲོ་གི་རེད། པེ་རི་གིས་དེ་ཚོ་ཚང་མ་ཧ་གོ་གི་ཡོད་མ་རེད། ག་འདྲས་ཡོང་བ། ཡིན་ད། ཁོང་ཚོས་རེད་བ། མེ་ཤུགས་འཕུར་མདའ་དེ་ཟླ་བ་ལ་དམིགས་ནས་བཏང་གི་ཡོད་མ་རེད། ཕུཤུག་ཟེར་བ། ཁོ་རང་ཚོས་དམིགས་པ་ནང་བཞིན་ཕོག་ཡ་ལ་ཕུཤུག་ཟེར་རེ་བ་བྱེད་ཀྱི་ཡོད་རེད། དེ་བྱུང་སྟངས་རྣམ་པ་དེ་དེ་འདྲས་མ་རེད། འཕུར་མདའ་དེ་ཟླ་བའི་ནང་ག་འདྲས་འགྲོ་གི་ཡོད་རེད། མྱུར་ཚད་མཐོ་བའི་གློག་ཀླད་མང་པོ་མེད་པ་ཡིན་ན་ནམ་ཡང་བྱེད་ཐུབ་མ་རེད། ཁོ་ཚོས་འཕུར་མདའ་དེ་ཟླ་བའི་ཁ་ཕྱོགས་སྤྱི་ཡོངས་འདྲ་བོ་ཅིག་ལ་བཏང་གི་ཡོད་རེད། མེ་ཤུགས་འཕུར་མདའ་དེ་ཡར་འཕུར་འགྲོ་དུས་ཕར་སྐར་མ་ལ་ལྟ་ཚུར་ཟླ་བ་ལ་ལྟ་ཕར་ལྟ་ཚུར་ལྟ་རེད་བ། མཐའ་མ་མཐའ་མ་དྲི་བ་ང་ག་པར་ཡོད་རེད་ལབ་དེ་ལན་རྒྱག་རེད། མེ་ཤུགས་འཕུར་མདའ་དེ་དྲི་བ་དང་ལན་གཉིས་ཀ་རྒྱག་ཐུབ་ཀྱི་རེད། མེ་ཤུགས་འཕུར་མདའ་ལབ་ཡ་ལ། འདི་ནས་ཟླ་བའི་བར་གྱི་བརྒྱུད་ལམ་ཡག་ཤོས་དེ་ག་རེ་ཡིན་ན། ང་འདི་ནས་མ་གཏོགས་འོག་ནས་མ་ལྟ། འདི་ནས་བྱས་པ་ཡིན་ན་བརྒྱུད་ལམ་ཡག་ཤོས་དེ་ག་རེ། རྒྱུ། ད་བརྒྱུད་ལམ་རྩིས་བརྒྱབ་པ་རེད། སྤུན་ཟླའི་སུས་ལས་ཕུ་ཤུག་སུས་ལས་བརྒྱུད་ལམ་བྱེ་བྲག་པ་ཅིག་གང་བཏང་གི་རེད་པ། ཡར་འགྲོ་གི་རེད། དུས་ཡུན་ཏོག་ཙམ་བྱས་ནས་སྦོམ། སྤུན་ཟླ་དེ་ཇུ་ཇུ་ཇུ་ང་ག་པར་ཡོད་རེད། འོ་ཡ། ད་ང་ག་པར་ཡོད་ས་ནས་ཟླ་བའི་བར་ལ་འགྲོ་སའི་བརྒྱུད་ལམ་ཡག་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཡིན་ད། ཇུ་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 བརྒྱུད་ལམ་གསར་པ་ཅིག་ལམ་སང་སྟོན་པ་རེད། ད་བརྒྱུད་ལམ་གཅིག་གི་ཐོག་ལ་ཕྱིན་ནས་ཁ་ཕྱོགས་ནོར་བ་ཡིན་ན་རང་ཅག་ཚུར་སླེབས་ཡ་དེ་འདྲས་ཀྱི་ཐབས་ཤེས་བྱེད་པ་གང་ཡང་མ་རེད། ག་དུས་ཡིན་ནའི་བརྒྱུད་ལམ་གསར་པ་ཅིག་མིག་སྟོན་བྱས་བསྡད་ཀྱི་ཡོད་རེད། དེ་ནས་ཐག་ཉེ་རུ་ཉེ་རུ་ཕྱིན་ཏེ་བརྒྱུད་ལམ་གསར་པ་ཅིག་གི་ཐོག་ནས་དེ་འདྲས་ཕྱིན་ཏེ་ཕིག་སྦོམ་ཕི་ག་འབྱོར་རེད། ཁོ་ཚོས་དེ་འདྲས་བྱེད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་མི་ཚེའི་ནང་ལ་ས་ཆ་འདི་ནས་གཞན་པ་ཅིག་ལ་ཕི་ག་འགྲོ་དགོས་ཡོད་ཟེར་ལབ་པ་ཡིན་ན། ལམ་ཁ་འདི་འདི་ནས་ཕར་བྲོས་པ་ཡིན་ན་རང་ཅག་ཚུར་དེ་གང་འགྲོ་གི་མ་རེད། རང་ག་རེ་བྱེད་ག་ཁྱེད་རང་ལབ་ཡ་ལ་ད་འདི་ནས་ཡར་བྲོས་པ་ཡིན་ན་ལམ་ཁ་ཡག་ཤོས་དེ་ག་རེ་རེད་བ། ང་འདི་ནས་ཕར་ཕྱིན་ལོ་15་16་17་དེ་ཚོ་བཤད་ཀྱི་མེད་ད། དེ་འདྲས་བྱས་གོ་རིམ་བྱས་ནས། ག་དུས་ཡིན་ནའི་ལམ་ཁ་གསར་པ་ཞིག་བཙལ་ནས་འགྲོ་གི་རེད། ཁྱེད་རང་གིས་ཤོག་ལྷེ་ཅིག་དེ་འདྲས་ཚུར་བླངས། རང་གིས་ཤོག་ལྷེ་དེ་ཁྱེར་ནས་ཁུ་ཚུར་འགྲན་མཁན་རྩེ་ཕུད་ཅིག་ལ་ཡར་རོ་ཨ་དེ་འདྲས་ཝེ་གྲོགས་པོ། ང་ལ་གཅིག་བྱེད་དང་ངས་ཁྱེད་རང་ཌོ་ལར་ས་ཡ་གཅིག་སྤྲད་འོ། ཁོས་ག་རེ། ཤོག་གུ་དེ་ལ་ཡར་ཤུགས་ཚད་དེ་པའུན་50་ཞུས་ད་རོ་ཨ། ཁོ་ལ་ཌོ་ལར་ས་ཡ་གཅིག་རག་གི་རེད་པས། འཛམ་གླིང་གི་ཁུ་ཚུར་འགྲན་མཁན་ཡག་ཤོས་དེ་གི་ལག་གཡས་པ་དེ་གི་གཞུས་བཅུག་ད། ཤོག་གུ་དེ་ལ་གཞུས་ད། ཤོག་གུ་དེ་ལ་རོ་ཨ། ཤུགས་ཚད་པའུན་50འི་ཐོག་ནས། ས་ཡ་གཅིག་རག་གི་རེད། བྱེད་ཐུབ་ཀྱི་རེད་པས། ཐུབ་ཀྱི་རེད་པས། དེ་འདྲ་བྱེད་ཐུབ་ཀྱི་རེད་པས། ཁྱེད་རང་ཤོག་གུ་དེ་ལ་ཤུགས་ཚད་པའུན་50འི་ཐོག་ལ་གཞུ་ཐུབ་ཀྱི་མ་རེད། ག་བྱས་ནས། ཁྱེད་རང་ལ་ཤོག་གུ་ཆུང་ཆུང་དེ་དེ་ནས་ཐབས་ཚུལ་གང་ཡང་རག་ཡ་ཡོད་མ་རེད། ཤོག་གུ་ནས་གང་ཡང་རག་ཐུབ་ཀྱི་མ་རེད། ཤོག་གུ་དེས་ཁྱེད་རང་ལ་པའུན་50འི་ཤུགས་ཚད་སྤྲད་ཡག་ནུས་པ་གང་ཡང་ཡོད་མ་རེད། ཤོག་གུ་དེས་ཁྱེད་རང་ལ་གཞུས་པའི་ཤུགས་ཚད་ལས་ལྷག་ཅིག་ཁྱེད་རང་ཕར་གཞུ་ཐུབ་ཀྱི་མ་རེད། ཁྱེད་རང་གིས་བྱེད་ཐུབ་ཀྱི་མ་རེད། གྷན་དྷི་ཇི་གིས་དེའི་སྐོར་ལ་གསུངས་ཡོད་རེད། རང་གིས་ཚུར་རྒྱག་བཏང་ཐུབ་ཀྱི་མ་རེད། ངས་ཕར་བཏང་བ་ལས་ལྷག་ག་དེ་བྱེད་ཐུབ་ཀྱི་མ་རེད། ད་ཤོག་གུ་དེ་ཁྱེར་ནས་གྱང་སྒང་ལ་ཟིན་ད་རོ། ཨོ་པུམ། རང་གིས་པའུན་50འི་ཐོག་ལ་གཞུ་ཐུབ་ཀྱི་རེད་པས། ཨོ་ཤོག་གུ་དེ་སྒང་ལ་པའུན་50འི་ཐོག་གཞུ་ཐུབ་ཀྱི་རེད། གང་ཡིན་ཟེར་ན་རང་གིས་རྒྱག་བཏང་ས་དེ་གྱང་དེ་སྒང་རེད་བ། གྱང་དེ་50འི་ཐོག་ལ་རྒྱག་བཏང་གི་རེད་བ། དེ་འདྲ་ཡིན་དུས་ཤོག་གུ་དེ་ཡང་50བཟོས་བཞག་གི་རེད། ཡིན་ནའི་ཤོག་གུ་དེ་གཅིག་པོ་ཡིན་ན་དེ་འདྲ་བྱེད་ཐུབ་ཀྱི་མ་རེད་བ། དཔེ་སྟོན་བྱེད་ཡ་ལ་དངོས་པོ་གཅིག་ལ་ཤུགས་ཚད་ཕར་སྤྲད་ཡ་ནུས་པ་ཏག་ཏག་མེད་ན། དངོས་པོ་གཞན་དེ་ཚུར་སྤྲད་ཡག་ནུས་པ་དེ་ཡང་ཏག་ཏག་ཡོད་མ་རེད། སྙིང་རྗེ་མོ་མི་འདུག་དེ་ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ་དེ་རེད། ཧོ། ག་འདྲས་འདུག་འདི་ལ་ཡང་ལྟ་བྱོས། ཤིང་རྟ་འཁོར་ལོ་འདྲུད་མཁན་བྱེད་རོགས། གང་འདི་ལ་ཡང་། ཞིང་པ་ཅིག་ཡོད་བྱེད་རོགས། ཞིང་པ་དེ་རྟ་ལ་སྐད་བརྒྱབ་བསྡད་ཡོད་བྱེད་རོགས། དེའི་ནང་ལ་ཅ་ལག་མང་པོ་དོ་པོ་མང་པོ་ཡོད་བྱས། དོ་པོ་དེ་ཚོའི་ནང་ལ་ངང་ལག་ལ་སོགས་པ་དེ་འདྲས་མང་པོ་ཅིག་ཁྲོམ་ལ་སྐྱེལ་འགྲོ་གི་རེད། ཞིང་པ་དེ་གིས་རྟ་ལ་ལབ་ཡག་ལ་རོ། ཡིན་ད་རྟ་དེ། ཁྱོ་ཤིང་རྟ་འཁོར་ལོ་འཐེན། ང་གྲོང་ཁྱེར་འགྲོ་དགོས། རྟ་དེ་ལབ་ཡག་ལ་ཏོག་ཙམ་སྒུག་ཨ། ངས་ཤིང་རྟ་འཁོར་ལོ་འཐེན་ལབ་ཡིན་ན་གོ་ཡ་མི་འདུག་ངས་ཤིང་རྟ་འཁོར་ལོ་དེ་འཐེན་པ་ཡིན་ན། ཤིང་རྟ་འཁོར་ལོས་ང་འཐེན་གྱི་རེད། ངས་དེ་ཤུགས་ཆེན་པོ་འཐེན་ན། དེས་ང་ཕར་ཤུགས་ཆེན་པོ་འཐེན་གྱི་རེད། ངས་འདི་ཕྱོགས་ལ་ཤུགས་ཆེན་པོ་ག་ཚོད་འཐེན་པ་དེ་ཚོད་ཀྱིས། འདི་ཕྱོགས་ནས་ཀྱང་ཤུགས་ཆེན་པོ་ད་ག་ནང་བཞིན་ཚུར་འཐེན་གྱི་རེད་རོ། དེ་འདྲ་ཡིན་དུས་ཤུགས་ནུས་མེད་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་ག་རང་བསྡད་བཞག་གོ། ཞིང་པས་ལབ་ཡ་ལ་མ་རེད། འཐེན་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 པ་ཡིན་ན་ངས་ཁ་རྒྱག་བྱས་ཆོག་ཁྱེད་རང་འཐེན་པ་ཡིན་ན་ང་ཚོ་སླེབས་འགྲོ་གི་རེད། རྟ་དེས་ལབ་ཡ་ལ་ངས་ཧ་གོ་གི་མི་འདུག་བྱ་སྤྱོད་ཚང་མ་ལ་དེ་ལ་ཡ་ལན་ཅིག་ཡོད་རེད། ང་ཚོ་གྲོང་ཁྱེར་ལ་ག་འདྲས་སླེབས་ཐུབ་ཀྱི་རེད། མ་ལག་དེས་བྱ་བ་ག་འདྲས་བྱེད་དགོས་རེད་ཡིན་ད། དེ་བདེན་པ་རེད། བྱ་སྤྱོད་ཚང་མ་ལ་དེའི་ལྡོག་ཕྱོགས་ཀྱི་ཡ་ལན་རེ་རེ་ཡོད་རེད། དེ་ཕན་ཚུན་ནུས་མེད་བཏང་བ་ཡིན་ན་གང་ཡང་ཡོང་གི་མ་རེད། དེའི་ཐོག་ལ་བསམ་བློ་གཏོང་ཨ། གུང་གསེང་ལ་སྐྱིད་པོ་ཡོང་གི་རེད། འོ་ཡ། དངོས་ཁམས་ཚན་རིག།